རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གང་ལ་རྒན་རྣམ་པ་ཚོས་གསུངས་པ་དེ་ཚོ་མར་ཉན་ཡོང་དུས། འོ་དེའི་སྐབས་སུ་འདི་འདྲའི་འདྲ་བ་ཅིག་བཤད་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་དེ་འདྲའི་ཁ་ཤས་ཅིག་བྱུང་། ཡིན་ན་ཡང་ད་ད་ལྟའི་ཆ་ལ་ཚང་མ་མར་ཞུ་ཐུབ་ཀྱི་མ་རེད། ཡང་དེ་བར་ལ་བརྗེད་ཚར་ཡོད་ཀྱི་རེད། གང་ལྟར་གང་མ་ལྟར་དེ་འདྲའི་ཁ་ཤས་ཅིག་མར་ཞུས་བཞག་པ་ཡིན་ན། ཁ་ཤས་རྣམ་པ་ཚོས་མ་གསུང་བ་དེ་འདྲའི་ཆགས་ཀྱི་ཡོད་པ་ཡིན་ན། ཡང་ཁ་སྐོང་འདྲ་བོ་ཆགས་ནས་ཕྱོགས་ཡོངས་ནས་ཆོས་འབྱུང་དེ་ཆ་ཚང་བ་འདྲ་བོ་ཅིག་ཆགས་ཡ་ལ་ཁྱད་པར་ཡོད་བསྡད་པ་གཅིག་བྱས། ཁ་ཤས་ཀྱི་རྣམ་པ་ཚོས་གསུངས་ཟིན་པ་ཡིན་ན་ཡང་། ཡང་དེ་ལ་ཁ་སྣོན་འདྲ་བོ་དང་ཁ་གསལ་རུ་འགྲོ་ཡ་ལ་ཁྱད་པར་ཡོད་བསྡད་པ། ལ་ལ་ཞིག་ཡང་ཏོག་ཙམ་རྣམ་པ་ཚོས་གསུངས་པ་དང་མ་འདྲ་བའི་ལྡོག་ཕྱོགས་འདྲ་བོ་འགྲོ་གི་ཡོད་སྲིད་པ་རེད་དེ། དེ་ཡང་བསམ་བློ་བཏང་ས་གི་གཞི་དང་དོ་སྣང་སླེབས་ས་གི་གཞི། དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་མིན་དཔྱད་པ་ཡོང་ཡག་གི་རྐྱེན་འདྲ་བོ་ཅིག་དག་ཐེར་ཡོང་ཡག་གི་རྐྱེན་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་ཞུ་ཡག་གི་འདོད་པ་དེ་བྱུང་བ་རེད། ཐོག་མར་དེ་ལས་ད་ལྟ་ང་ཚོས་བཤད་རྒྱུ་བ་དེ་ཆོས་འབྱུང་བཤད་ཀྱི་ཡོད་རེད། ཆོས་འབྱུང་གི་ནང་ལོགས་ནས་རི་བོ་དགེ་ལྡན་པའི་ཆོས་འབྱུང་དེ་བཤད་ཀྱི་ཡོད་རེད། འོ་ན་ཆོས་འབྱུང་ཟེར་དེ་ག་རེད། བརྗོད་གཞི་སྒྲ་ཡི་དབང་དུ་བྱས་པ་ཡིན་ན་ཆོས་འབྱུང་ཟེར་དེ་བྱ་ཚིག་རེད། མིང་ཚིག་རེད། རྒྱན་ཚིག་རེད། ག་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་ཆ་ནས་མིང་ཚིག་རེད་ཟེར་ལབ་དགོས་ཀྱི་ཡོད་ཀྱི་རེད། མིང་ཚིག་དེ་གི་གྲུབ་ཆ་ལ་མིང་ཚིག་གཞན་པ་གཅིག་དང་བྱ་ཚིག་གཅིག་གཉིས་ཡོད་བསྡད་པ་རེད། དེ་གཉིས་ཚུར་བསྡོམས་ནས་མིང་ཚིག་གཅིག་བཟོས་པ་རེད། ཆོས་ཟེར་ཡ་དེ་གཅིག་རེད། འབྱུང་ཟེར་ཡ་དེ་གཅིག་རེད། ཆོས་ཟེར་ཡ་དེ་གཞི་གྲུབ་ན་ཆོས་ཡིན་པས་ཁྱབ། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ཡ་གི་ཆོས་དེ་མ་ཡིན་པ་བྱས་ནས། དམ་པ་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར་ཅིག་གཉིས་བཤད་བསྡད་པ་དེ་གཉིས་ཀྱི་གོ་དོན་ཡོད་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་ཆོས་དེ་བྱ་ཚིག་བཅོས་ཟེར་དེ་གི་གོ་དོན། བཟོ་བཅོས་བགྱི་བའི་བཅོས་གོ་དོན་བྱེད། བཟོ་བཅོས་ཟེར་ཡོང་དུས་ཕན་མ་ཐོགས་པ་ཅིག་ཕན་ཐོགས་པར་བཟོ་ཡ་དང་། བེད་སྤྱོད་མེད་པ་ཅིག་བེད་སྤྱོད་ཡོད་པ་བཟོ་ཡ། སྡུག་པ་ཅིག་ཡག་པ་གི་ངོ་བོ་ལ་ཚུར་འགྱུར་བ་བཏང་བའི་གི་གོ་དོན་ཅིག་ཆགས་བསྡད་ཀྱི་འདུག་ཁོ་ར་དེ་གཡུག་མ་བཞག་ཡར་འཁྱེར་ཤོག་བཟོ་བཅོས་རྒྱབ་ཆོག་གི་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། དེ་ག་རང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་བཟོ་བཅོས་དང་བཅོས་ཟེར་དེ་ཁོ་བཟང་ཕྱོགས་ཀྱི་ཐོག་ནས་ཕན་མ་ཐོགས་པ་ཅིག་ཐོགས་པར་བཟོ་ཡ་དང་། སྡུག་པ་ཅིག་ཡག་པ་བཟོ་ཡ་དང་ངན་པ་ཅིག་བཟང་བ་ཚོ་བཟོ་བཅོས་རྒྱག་ཡ་གི་གོ་དོན་ཡོད་བསྡད་པ། དེ་མ་གཏོགས་པའི་ཡག་པ་ཅིག་སྡུག་པ་ལ་ཕར་འགྱུར་བ་བཏང་ཡ་དང་ཕན་ཐོགས་པ་ཅིག་མ་ཐོགས་པ་བཟོ་ཡ་གི་དོན་དག་ལ་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། དེ་ནས་འབྱུང་ཟེར་ཡ་དེ་རྩ་བའི་ཆ་ནས་བྱ་ཚིག་རེད། འབྱུང་དེ་ཆོས་ལ་ཡར་སྦྱར་ནས་ཆོས་འབྱུང་ཟེར་ཡོང་དུས་མིང་ཚིག་ཅིག་ཆགས་པ་རེད། དེ་གཉིས་ཚུར་བསྡོམས་པའི་མིང་ཚིག་དེ་གོ་དོན་དེ་ཚིག་ཁོ་རང་རང་གི་ངོ་གདོང་ནས་བལྟས་ཡ་ཡིན་ན། ཆོས་དེ་གང་ལས་འབྱུང་བའི་འབྱུང་ཁུངས་དེ་གོ་དགོས་ཡོད་པའི་བཟོ་འདྲ་ཅིག་རེད། ད་དེ་ཙམ་གྱི་དབང་དུ་བྱས་པ་ཡིན་ན། ནི་ཞེ་དྲག་གི་འདོམས་བདེ་བོ་ཆགས་ཀྱི་ཡོད་རེད། ང་རང་ཚོའི་ཤེས་པའི་གི་ཆོས་དེ་གི་འབྱུང་ཁུངས་ག་རེ་རེད་ཟེར་ལབ་པ་ཡིན་ན། གང་ཟག་གི་དབང་དུ་བྱས་པ་ཡིན་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རེད་ཟེར། དེ་ལས་རྒྱས་ཙམ་ཅིག་བཤད་པ་ཡིན་ན་རྗེས་འགྲོ་མཆོག་གཉིས་གྲུབ་ཆེན་80་པཎ་གྲུབ་17་ལ་སོགས་པ་ཅིག་བཤད་ཡོད་རེད་བ། ཡུལ་གྱི་དབང་དུ་བྱས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་རེད་ཟེར་བའི་བཟོ་འདྲ་བ། དེ་བལྟས་ཚེ་མདོར་བསྡུས་པོ་ཅིག་ཞུ་བ་ཡིན་ན་ཞུ་ཡ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ཆོས་འབྱུང་ཟེར་དེ་བཤད་ཡོང་དུས་གང་ལས་བྱུང་བའི་འབྱུང་ཁུངས་འདི་རེད་ཟེར་བསྟན་པ་ཙམ་ཅིག་གིས་མ་འཐུས་པར། དེ་ལས་ཇི་ལྟར་བྱུང་བའི་རིམ་པ་དེ་བཤད་ཡོང་གི་འདུག་བ། བཤད་ཡོང་བས་མ་ཚད་ཀྱི་བརྒྱ་ཆ་ནས་བགོས་པ་ཡིན་ན་བརྒྱ་ཆ་90་གོ་ཡ་བཟང་ཅིག་གང་ལས་བྱུང་བའི་འབྱུང་ཁུངས་ལས་ཀྱང་འབྱུང་ཁུངས་དེ་ལས་ཇི་ལྟར་བྱུང་བའི་རིམ་པ་དེ་མང་བ་བཤད་ཀྱི་ཡོད་རེད། ཇི་ལྟར་བྱུང་བའི་རིམ་པ་དེ་བཤད་ཡོང་དུས་ནི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞིག་ནས་མར་ཇི་ལྟར་བརྒྱུད་པའི་རིམ་པ། ཁོ་ལུང་རྟོགས་གཉིས་དེ་བཤད་དགོས་པ་ཡིན་ཚར་དུས་རྟོགས་པ་དང་འབྲེལ་ནས་ སུ་ནས་སུ་ལ་སྡོམ་པ་གནང་བ་དང་དབང་ཞུ་བ་དང་ལུང་ཞུ་བ་དེ་སུས་སུ་ལ་བརྒྱུད་པ་ནས་བྱས་ནས་གཅིག་བཤད་ཡོང་དུས། ཆོས་འབྱུང་བཤད་ཟེར་ནམ་རྒྱུན་ལབ་བསྡད་ཡག་གི་ཁྱབ་ཁོངས་དེ་ནང་ལོགས་ལ་གཙོ་བོ་དེ་དེ་ཚོ་བཤད་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ནས་བྱུང་དང་འབྱུང་གཉིས་པོ་དེ་འདས་མ་འོངས་ཀྱི་ཁྱད་པར་རེད་མ་གཏོགས་པའི་བྱ་ཚིག་ཚར་གཅིག་རེད། རིགས་འདྲ་བོ་དེ་གཅིག་ནས་འདུས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཆོས་བྱུང་ཟེར་ལབ་པ་ཡིན་ན། དེ་མིང་ཚིག་གཅིག་ཆགས་ཐུབ་ཡོད་མ་རེད། ཆོས་ཟེར་དེ་མིང་ཚིག་གཅིག་ཆགས། བྱུང་ཟེར་བ་དེ་བྱ་ཚིག་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་འབྱུང་དེ་བེད་སྤྱོད་བཏང་བ་རེད་བ། འབྱུང་དེ་ཆོས་ཀྱི་བློ་ལ་ཡར་འཇབ་བསྡད་པའི་བཟོ་འདྲ་བྱས་ནས་རྡོག་རྡོག་གཅིག་ཆགས་ནས་མིང་ཚིག་བཟོ་ཐུབ་ཡོད་རེད། དེ་ཙམ་གཅིག་གི་ཁྱད་པར་རེད་མ་གཏོགས་འགྲེལ་བཤད་དེ་གཉིས་ཀ་གི་ཐོག་ནས་རྒྱབ་ཆོག་པ་བྱེད། དཔེར་ན་བྱུང་གི་འགྲེལ་བཤད་བརྒྱབ་པ་ཡིན་ན། ཆོས་དེ་གང་ལས་ཇི་ལྟར་བྱུང་བའི་རིམ་པ་ཟེར་ཡོང་དུས། ལོ་རྒྱུས་དང་འབྲེལ་ནས་དེ་བྱུང་རིག་པ་གར་འགྲོ་ཆོག་ཡག་གི་འགྲེལ་བཤད་རྒྱབ་དུས་ཁོ་གཉིས་ཀ་གི་ཐོག་ནས་རྒྱབ་ཆོག་ཡག་ཅིག་ཆགས་འདུག་བ། འོ་དེ་ཐོག་མའི་ཆོས་འབྱུང་དང་འབྲེལ་བའི་གི་ངེས་ཚིག་ཟེར་ན་མི་འདུག་སྒྲ་བཤད་ཟེར་ན་མི་འདུག་ཕྱི་རྒྱལ་དེ་ཚོ་ཡིན་ན་བརྗོད་གཞི་ག་འདྲ་བྱས་ནས་ཐོག་མར་དེ་ཨེ་ཊི་མོ་ལོ་ཇི་ཟེར་ནས་ཐ་སྙད་དེ་གི་བྱུང་རིམ་འདྲ་བོ་ཅིག་དང་གོ་དོན་འདྲ་བོ་ཅིག་འབྱུང་ཁུངས་འདྲ་བོ་ཅིག་ལོ་རྒྱུས་འདྲ་བོ་ཅིག་ཐ་སྙད་ཁོ་རང་གི་ལོ་རྒྱུས་འདྲ་བོ་ཅིག་ཏོག་ཙམ་ཅིག་བཤད་གི་འདུག་བ། འོ་ད་དེ་ནས་ཅིག་ག་རེ་ཤོད་དགོས་བསམ་སོང་ཟེར་ན། ང་ཚོ་བོད་ཀྱི་ཆོས་བརྒྱུད་གསར་རྙིང་བར་གྱི་ཁྱད་པར་དེ་ཏོག་ཙམ་ཞུས་བཞག་པ་ཡིན་ན། ཡག་པོ་འདྲ་ཡོད་ན་ཅི་ཤེས་བསམ་སོང་། ད་ལྟ་བར་དུ་ལ་བོད་གངས་ཅན་གྱི་ཆོས་བརྒྱུད་མང་པོ་ཅིག་གིས་ཆོས་འབྱུང་དང་བྱུང་རབས་དེ་བཤད་པ་རེད། ད་ད་ལྟ་སྐབས་སུ་བབ་པ་བཤད་བཞིན་པ། རི་བོ་དགེ་ལྡན་པའི་ཆོས་བརྒྱུད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་བོད་ཀྱི་ཆོས་བརྒྱུད་ཚང་མའི་ནང་ནས་ཆེས་གསར་ཤོས་དེ་ཆགས་བསྡད་ཡོད་རེད་བ། དེ་དང་འབྲེལ་བ་འདྲ་བོ་ཅིག་མཐུད་ནས་གསར་རྙིང་གི་ཁྱད་པར་དེ་གཅིག་བཤད་བཞག་པ་ཡིན་ན། མ་འོས་མ་འཚམས་པ་མ་ཡིན་པ་དང་སྐབས་སུ་མ་བབས་པ་མ་ཡིན་པ་འབྲེལ་མེད་དོན་གཞན་རེད་ཤག་ཟེར་ལབ་ཡ་མེད་པ་འདྲ་བོ་ཅིག་ཆགས་ས་རེད་བསམ་གྱི་འདུག་ཆོས་བརྒྱུད་གསར་རྙིང་གི་ཁྱད་པར་ཤེས་དགོས་ཡ་དེ་གནད་འགག་འདྲ་བོ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ད་ལྟའི་བར་དུ་ལ་ང་ཚོ་བོད་ཀྱི་རྒྱལ་རབས་ཆོས་འབྱུང་གྲུབ་མཐའ་བླ་མའི་རྣམ་ཐར་ཁག་གི་ནང་ལོགས་ལ་གསར་རྙིང་གི་ཁྱད་པར་འདྲ་བོ་དེ་མང་མ་དྲགས་ན་ཉུང་མ་དྲགས་པ་ཅིག་བཤད་བསྡད་པ་རེད། དེ་ཡང་གསང་སྔགས་གསར་རྙིང་ཟེར་ཡ་འདྲ་བོ་དང་གསར་མ་དང་རྙིང་མ་ཟེར་ཡ་འདྲ་བོ། དེ་འདྲའི་ཅིག་གི་ཐོག་ནས་མར་བཤད་བསྡད་པ་དང་། དབྱེ་བ་འདྲ་བོ་གཅིག་གང་ཟག་བྱེ་བྲག་པ་གཅིག་འཁྲུངས་མ་འཁྲུངས་དང་གསུང་རབ་བྱེ་བྲག་པ་ཞིག་རྒྱུ་མ་རྒྱུ་གི་ཡན་ཆད་མན་ཆད་ཟེར་ནས་ངོས་འཛིན་འདྲ་རོབ་ཙམ་ཅིག་བྱས་པའི་ཐོག་ནས། སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་ཡོང་དུས། གསར་རྙིང་རང་གི་ངོ་བོའི་ཐོག་ནས་ཡོད་བསྡད་པའི་གི་སོ་སོ་གི་ཐུན་མོང་མ་ཡིན་པའི་དགེ་མཚན་དེ་ཚོ་མ་ཤེས་པ་བྱས་ནས། ང་ནི་ཡང་དག་པ་དང་ཚང་ལ་མ་ནོར་བ་ཞི་བ་འགའ་སྐྱོབ་རྒྱུ་ཡིན། ཁྱོད་རང་ནི་ལམ་ནོར་བ་དང་གོལ་བ་དང་འཁྱམས་པ་དང་ཞི་བ་འགའ་སྐྱོབ་རྒྱུ་རེད་ཟེར་བྱས་ནས། ང་ཆེ་ང་འཇིག་རྐྱང་རྐྱང་ཅིག་བཤད་བསྡད་དུས། དེ་གི་ཐོག་ནས་ཆོས་བརྒྱུད་ནང་ཁུལ་ལ་ཡིན་ན་རེད། ཏོག་ཙམ་འགལ་ཟླ་འདྲ་བོ་ཡོང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ་འདུག་དྲང་པོ་བཤད་པ་ཡིན་ན་སུས་ཀྱང་སུ་ལ་ནོར་བ་སྒྲུབ་ཐུབ་ཟེར་ཡ་དེ་ཞེ་དྲག་ཁག་པོ་རེད། གཏམ་དཔེ་རྡོག་པོ་ཅིག་ཞུ་བ་ཡིན་ན་ཤམ་བུ་ཤམ་བུར་ཆུ་ཚུགས་ཟེར་ཡ་ཆོས་རེད་བ། དེ་འདྲའི་འདྲ་བོ་ཅིག་མ་གཏོགས་ད་ལྟའི་བར་དུ་ལ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་དེ་ཚོ་དུ་རྩ་བའི་ཆ་ནས་གོ་ར་འདྲ་གཅིག་ནང་ལོགས་ལ་ཡོད་རེད་བ། དེ་ལས་ཀྱང་ཞེ་དྲག་གི་ཧེ་བག་ཆེ་བ་དང་མངོན་གསལ་དོད་ཆེ་ཤོས་ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དེ་ཚོ་ལ་བལྟ་དོ། དཔེར་ན་བདག་ཡོད་པ་དང་མེད་པ། འཇིག་རྟེན་བཀོད་པ་པོ་ཡོད་པ་དང་མེད་པ་ཟེར་ཡོང་དུས། རང་ལམ་ཕྲ་མོ་གང་ཡང་གཏོང་མི་དགོས་པ་ཚང་མས་ཧ་གོ་ཐུབ་ཡག་གི་ཧེ་བག་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་ན་ཡང་ད་ལྟའི་བར་དུ་མི་ལོ་སྟོང་ཕྲག་ག་ཚོད་སོང་ཡོད་པ་ཡིན་ན་ཡང་། གཅིག་གིས་གཅིག་ལ་བདེན་པ་ར་སྤྲོད་བྱེད། ནོར་བ་སུས་བྱུང་ནས་ཡང་དག་པ་དང་ལམ་མ་ནོར་བ་གཅིག་མཐུན་བྱུང་བ་རེད་ཟེར་ཅིག་བྱུང་མྱོང་ཡོད་མ་རེད་བ། བྱས་ཙང་ང་རང་ཚོ་ཅིག་ལུང་འདྲ་བོ་ཅིག་དྲང་རིགས་པ་འདྲ་བོ་ཅིག་བཏང་བསྡད་ཡ་ཡིན་ན། ད་སོ་སོ་ལ་ཡིད་ཆེས་བྱེད་མཁན་གྱི་མི་དེ་ཡིད་ཆེས་རོགས་བྱས་ན། ལྷ་རབ་རེད། ལྷ་རབ། དེ་ལས་ལྷག་པའི་སུ་གཅིག་དེ་ལས་ཡིད་ཆེས་འགྲོ་ཡ་དང་ར་འཕྲོད་འགྲོ་ཡ་ཅིག་མེད་པ་དེ་ཞེ་དྲག་གི་གསལ་པོ་འདྲ་བོ་ཅིག་རེད། དེ་ཡིན་དུས་ཡོང་ཡ་འདྲ་བོ་ཅི་ཡང་མེད་པ་ཅིག་ལ་མི་ལ་ཁོང་ཁྲོ་ལངས་ནས་དགྲ་ཟ་འགལ་ཟླ་བཟོ་བསྡད་པ་དེ་ཐབས་ལ་མི་མཁས་པ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ད་ལྟ་ནུབ་ཕྱོགས་པ་དེ་ཚོ་གི་བཤད་སྟངས་ནང་བཞིན་བྱས་ནས་སང་ཉིན་རང་གི་ངོ་བོའི་ཐོག་ནས་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ཕ་རོལ་པོ་དོ་ཕོག་འགྲོ་དགོས་ཡ་དང་། ཕྱོགས་གཉིས་བར་ལ་འགལ་ཟླ་ཡོང་དགོས་ཡ་དེ་འདྲའི་གལ་ཡོད་མ་རེད། ད་ནུབ་ཕྱོགས་པའི་བཤད་སྟངས་ནང་བཞིན་བྱས་ནས་སང་ཉིན་གྱི་ངོ་བོའི་ཐོག་ནས་སོ་སོ་གི་ཁྱད་ཆོས་དང་རིན་ཐང་དེ་བཤད་པ་ལ། སྔོན་ལ་སང་ཉིན་གཉིས་ཀྱི་སྤྱི་ཡོངས་ཀྱི་ཁྱད་པར་དང་འགྲོ་སྟངས་འདྲ་བོ་དེ་ཤེས་དགོས་ཡ་དེ་གནད་འགག་འདྲ་བོ་གཅིག་རེད་ཤག་གསར་པ་དང་རྙིང་པ་ཟེར་བའི་ཐ་སྙད་དེ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ལ་སོང་བ་ཡིན་ན། མིང་ཚིག་མ་རེད། བྱ་ཚིག་མ་རེད། རྒྱན་ཚིག་ཟེར་དེ་རེད། རྒྱན་ཚིག་ཟེར་དུས་ལྟོས་ས་ལྟོས་འཇོག་གི་ཁ་ནས་བཞག་དགོས་མཁན། དཔེར་ན་ཆེ་བ་དང་ཆུང་བ། ཡག་པ་དང་སྡུག་པ། རིང་བ་དང་ཐུང་བ། བཟང་བ་དང་ངན་ཡ། ཕར་དང་ཚུར་ཟེར་འདྲ་བོ་དེ་ཚོ་དེ་ལ་ང་ཚོ་རྒྱན་ཚིག་ལབ་ཡོད་རེད་བ། བྱས་ཙང་ལྟོས་ས་ལྟོས་འཇོག་གི་ཁ་ནས་བཞག་དགོས་པ་གང་ཞིག་ལས། ལྷག་པར་དུ་གསར་རྙིང་ཟེར་དེ་རྩིས་མགོ་འདྲ་བོ་ཁ་ཤས་ཅིག་དང་ལུགས་འབྱུང་ལུགས་ལྡོག་གི་ཆ་ནས་དབྱེ་བ་འདྲ་བོ་རིགས་ཁ་ཤས་ཅིག་དགར་དགོས་དེ་གནད་འགག་ཅིག་རེད། དཔེ་འདྲ་ཆ་མཚོན་པ་ཡིན་ན་ང་ཚོའི་བཤད་རྒྱུ་བ་གི་ཆོས་བརྒྱུད་གསར་རྙིང་ཡིན་ན་རེད། དེ་མ་ཡིན་པའི་སྤྱི་ཚོགས་གསར་རྙིང་ཡིན་ན་རེད། ཨ་ནི་འགྲོ་བ་མི་ཡི་རིགས་ཀྱི་གཏན་ལ་ཕབ་བཞག་པའི་གི་རྣམ་གཞག་ཚན་རིག་ལག་རྩལ་ནས་མཚོན་པའི་དུས་ཚོད་ཀྱི་རིགས་དེ་ཇི་ཙམ་གྱི་དེང་རབས་ཡིན་པ་དེ་ཙམ་གྱི་གསར་པ་བརྩི་གི་ཡོད་རེད། དེང་རབས་ཀྱི་ནང་ལོགས་ནས་དེ་རིང་དེ་གསར་ཤོས་དེ་རེད་ཟེར་ན་འགྲིག་གི་ཡོད་རེད། ཡང་ཁང་པ་དང་མོ་ཊ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དེ་རིང་དེ་རྙིང་ཤོས་ཆགས་བསྡད་ཡོད་རེད། དེ་རིང་ནས་ཡར་ལྟག་ལོག་བརྒྱབ་ནས་ཇི་ཙམ་གྱིས་ཡར་ཕྱིན་པ་དེ་ཙམ་གྱིས་ཇེ་གསར་ལ་འགྲོ་གི་ཡོད་རེད། མོ་ཊ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཚུར་ཉོ་བའི་ཉིན་མོ་དེའི་བར་དུ་ལ་ཡར་སོང་བ་ཡིན་ན་མོ་ཊ་དེ་གསར་པ་གསར་རྐྱང་རེད། བྱས་ཙང་གསར་རྙིང་དེ་ལུགས་འབྱུང་དང་ལུགས་ལྡོག་འདྲ་བོ་ཡར་བདེ་མར་བདེ་བྱེད་སྟངས་འདྲ་བོ་གཉིས་ཡོད་པ་དེ་ཡང་ཤེས་དགོས་ཀྱི་རེད། དེ་ནས་ཡང་གསར་རྙིང་གི་རིན་ཐང་དེ་བཤད་ཡོང་དུས། ཡང་དེ་བརྩི་ས་གི་གཞི་མ་འདྲ་བ་ལ་བརྟེན་ནས་རིན་ཐང་དེ་ཡང་མ་འདྲ་བ་འགྱུར་འགྲོ་བ་དེ་གནད་འགག་འདྲ་བོ་གཅིག་རེད། དཔེ་འདྲ་ཆ་བཞག་པ་ཡིན་ན་ཁ་ལག་ཅིག་གི་ཞོ་དང་འོ་མ་དང་མར་དང་ཤ་དང་ཚལ་ལ་སོགས་པ་ཡིན་ན། ཇི་ཙམ་གྱིས་གསར་པ་ཡིན་པ་དང་ཇི་ཙམ་གྱིས་དེ་རིང་ཡིན་པ་དེ་རིན་ཐང་ཆེ་ཤོས་དེ་རེད། ཡག་ཤོས་དེ་རེད། ཡང་ཆང་དང་ཨ་རག་ལ་སོགས་པ་དང་། གཟི་དང་བྱུ་རུ་ལ་སོགས་པ་ཡིན་ན་ཇི་ཙམ་གྱིས་རྙིང་པ་ཡིན་པ་དེ་ཙམ་གྱིས་རིན་ཐང་ཆེ་ཤོས་དང་ཡག་ཤོས་དེ་ཆགས་ཀྱི་ཡོད་རེད། ལ་སོགས་པ་དེ་འདྲའི་གི་ཐོག་ནས་ཁོ་རྩིས་མགོ་འདྲ་དེ་མ་འདྲ་བ་དེ་སྔོན་ལ་ར་འདྲ་ཅིག་མ་སྤྲད་པ་ཡིན་ན། ཁ་ཤས་ཅིག་གིས་དུ་བ་ཚིག་འབྲུ་འདྲ་བོ་ཅིག་བཏང་དེ་ནས་དོན་དག་མེད་ས་ལ་དུས་ཚོད་མང་པོ་འཕྲོ་བརླག་བཏང་འདུག་བ། དེ་འདྲའི་ཅིག་ཤེས་པའི་ཐོག་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་ཆོས་བརྒྱུད་གསར་རྙིང་ཟེར་དེ་ཇི་ཙམ་གྱི་དེང་རབས་ཡིན་པ་དང་ད་ལྟ་ཡིན་པ་དེ་ཙམ་གྱི་གསར་པ་ཡིན་པ་དེ་གི་སྡེ་ཚན་དེ་ཁོངས་སུ་གཏོགས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དཔེ་མཚོན་འདྲ་བོ་གཅིག་དེ་ད་ལྟ་ང་ཚོ་ལག་འདོགས་ཁ་པར་ཨའི་ཕོན་ཀུ་ཤུ་ཁ་པར་ཟེར་གི་མི་འདུག་འོ་དེ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཀུ་ཤུ་ཁ་པར་དེ་ལ་ཐོན་རབས་མང་པོ་ཞིག་ཡོད་རེད་བ། ད་ད་ལྟ་བརྒྱད་པ་དགུ་པ་10པ་11ག་རེ་ཡིན་ན་དུ་བ་སླེབས་འགྲོ་གི་ཟེར། ཁོ་ལ་ཆ་མཚོན་པ་ཡིན་ན་ཇི་ཙམ་གྱི་གསར་པ་ཡིན་པ་དེ་ཙམ་གྱི་རིན་ཐང་ཆེ་བ་འདུག་བ། དེ་ག་རེ་ཟེར་ན་ཁོ་རང་གསར་པ་ཡིན་པའི་རྒྱུ་མཚན་གྱིས་གསར་པ་ཁོ་རང་ངོ་བོའི་ཐོག་ནས་ཁོ་རང་ལ་དགེ་མཚན་ཡོད་བསྡད་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ནས་ཡར་ཇི་ཙམ་གྱི་ལྟག་ལོག་བརྒྱབ་པ་ཡིན་ན་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། ལོ་མང་པོའི་ཡར་སྔོན་ལ་ཡར་སོང་བ་ཡིན་ན་ ཊེ་ལེ་ཕོན་ཟེར་ཡ་དེ་འདྲ་གཟར་འདྲ་བོ་ཆེན་པོ་ཞེ་པོ་དེ་འདྲ་དང་། ཊི་ཝི་ཟེར་ཡ་ཁང་པ་གཞི་མེད་ཁང་དེ་ཚོ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཁ་ཤས་ཀྱིས་སྒྲ་འགྲོ་གི་ཡོད་ན་བརྙན་ཤར་ཡ་མེད་འགྱོ། བརྙན་ཤར་མཁན་དེ་ལ་སྒྲ་ཕར་ཚུར་བཏང་ཡ་མེད་འགྱོ། ཨ་ནི་པར་རྒྱག་ཡ་མེད་འགྱོ། གང་ལྟར་ད་ལྟའི་གི་ཨའི་ཕོན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྔ་མ་དེ་ཚོ་ཚང་མ་དེ་ཆ་མ་ཚང་བ་དང་ཁ་འཐོར་བསྡད་པ་དང་སྟབས་མ་བདེ་བ་ཤ་སྟག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ལས་ཉམས་མྱོང་དང་ལེགས་ཆ་བླངས་ནས་ཕྱོགས་གཅིག་ཏུ་ཚུར་ཕྱོགས་བསྡུས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡར་རྒྱས་བཏང་གི་བཏང་གི་ཡོང་དུས་ད་ལྟའི་ཆ་ལ་གསར་ཤོས་དེ་རིན་ཐང་ཆེ་ཤོས་ཆགས་པ་རེད་བ། བྱས་ཙང་ནུབ་ཕྱོགས་ཀྱི་བསམ་བློ་ནང་ལོགས་ལ་ཆོས་བརྒྱུད་གྲུབ་མཐའ། ཆོས་བརྒྱུད་གྲུབ་མཐའ་གཅིག་པོ་མ་རེད། ད་ཚན་རིག་ལག་རྩལ་ནས་མཚོན་པའི་མདོར་ན་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ག་འདྲ་ཅིག་ཡིན་ན་ཡང་སྔ་ཕྱི་གཉིས་འདི་བསྡུར། གསར་རྙིང་གཉིས་འདི་བསྡུར་ཡོང་དུས་ཇི་ཙམ་གྱི་གསར་པ་ཡིན་པ་དེ་གསར་པ་ཡིན་པ་ཁོ་རང་གི་ངོ་བོའི་སྟེང་ལ་ཐུན་མོང་མ་ཡིན་པའི་དགེ་མཚན་དང་ལེགས་ཆ་མང་པོ་ཅིག་ཡོད་བསྡད་པ་དེ་ངོས་འཛིན་བྱེད་ཀྱི་འདུག་བ། ད་ང་རང་ཚོ་བོད་པ་གི་བསམ་བློའི་ནང་ལོགས་ལ་དེ་འདྲ་ཡོད་མ་རེད་བ། བོད་པ་གཅིག་པོ་མ་རེད། ད་ཨེ་ཤེ་ཡ་ཁོ་རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གནའ་བོའི་རིག་གཞུང་གི་བག་ཆགས་ཀྱི་དབང་གིས་ཇི་ཙམ་གྱི་བསྐལ་པ་ཡར་ཐོན་ཡིན་པ་དང་ཇི་ཙམ་གྱི་གནའ་རབས་ཡིན་པ། ཇི་ཙམ་གྱི་བསྐལ་པ་རྫོགས་ལྡན་ཡིན་པ་དེ་ཙམ་གཅིག་གིས་ཡག་པ་ཡིན་པ། འཇིགས་པ་ཡིན་པ། བཟང་བ་ཡིན་པ། ཆ་ཚང་བ་ཡིན་པ། སྤུས་དག་པ་ཡིན་པ། ཕུན་སུམ་ཚོགས་པ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་ནས་མར་མར་ཡོང་དུས་སྡུག་རུ་སྡུག་རུ་འགྲོ་ནས་ཇི་ཙམ་གྱི་དེང་རབས་ཡིན་པ་དེ་ཙམ་གཅིག་གིས་ཇེ་སྡུག་ཇེ་ངན། ཆ་མ་ཚང་བ། ལྟ་བའི་སྙིགས་མ། ཚེ་ཡི་སྙིགས་མ། ཉོན་མོངས་པའི་སྙིགས་མ། དེ་ནི་ཅི་གང་མི་ཤེས་མཁན། ཨ་ནི་རྨོངས་པ་རྨོངས་ན་ཇེ་རྨོངས་རྨོངས་ལ་འགྲོ་གི་ཡོད་པ་ཅིག་གི་འགྲེལ་བཤད་དེ་བཏབ་ཡོང་དུས། ང་རང་ཚོའི་མི་ཡི་རིགས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དང་འབྲེལ་བའི་ཤེས་བྱའི་གནས་དེ་ཚོ་ལ་འགྲེལ་བཤད་བརྒྱབ་ཡོང་དུས། ཤོག་ཁ་འདྲ་བོ་གཉིས་ཡོད་ན། ང་དེ་ཡག་པོ་ཡིན་ཁྱོད་སྡུག་རེད་ཟེར་གྱི་མ་གཏོགས་པའི་དེ་གཉིས་གཞུང་སྔ་ཕྱི་གི་ཆ་ནས་དབྱེ་བ་ཕྱེ་བའི་ཐོག་ནས་དེ་འགྲེལ་བཤད་རྒྱག་མཁན་དེ་དཀོན་པོ་ཞེ་དྲག་རེད་བ། ད་ད་ལྟ་ངས་བཤད་ཡ་དེ་སྐབས་སུ་བབ་པ་རི་བོ་དགེ་ལྡན་པའི་ཆོས་བརྒྱུད་དེ་ཡིན་དུས་དེ་རྩོད་གཞི་ཆོས་ཅན་འདྲ་བོ་ཅིག་ལ་བཞག་ནས་དཔེ་མཚོན་འདྲ་བོ་ཅིག་ལ་བཞག་ནས་མར་བཤད་པ་རེད་མ་གཏོགས་པའི་དེ་འདྲའི་གི་རྣམ་གཞག་དང་དཔེ་འདྲ་བོ་དེ་ཚང་མ་ལ་སྦྱར་ཆོག་ཡ་ཅིག་རེད་བ། ཕར་འཁྱེར་ཆོག་ཡ་ཅིག་རེད་མ་གཏོགས་རི་བོ་དགེ་ལྡན་པ་གི་སྒེར་བདག་བྱས་འགྲོ་ཆོག་ཡ་དེ་འདྲའི་གི་ཆགས་ཀྱི་ཡོད་མ་རེད། དེ་ནས་གསར་པ་ལས་ཐུན་མོང་མ་ཡིན་པའི་སྟབས་བདེ་གི་རང་བཞིན་དང་ཁྱད་ཆོས་དགེ་མཚན་ཕུན་སུམ་ཚོགས་པ་མང་པོ་ཡོད་པ་ནང་བཞིན་ཡང་རྙིང་པ་ལ་ཡང་རྙིང་པ་ཁོ་རང་ལ་ལྟོས་པའི་གི་རིན་ཐང་དང་ཁྱད་ཆོས་དང་གཟི་བརྗིད་ཡོད་བསྡད་པ་ཅིག་རེད། རྙིང་པ་ལ་ལྟོས་པའི་ལོ་རྒྱུས་ཀྱི་ཐོག་གི་རིན་ཐང་དང་གཟི་བརྗིད་འདྲ་བོ་དེ་ཡང་གསར་པ་ལ་ཡོད་མ་རེད་བ། བྱས་ཙང་གསར་རྙིང་གཉིས་ཀ་ལ་སོ་སོ་ལ་ལྟོས་པའི་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་དགེ་མཚན་ཡོད་བསྡད་པ། དེ་འདྲའི་གི་ཐོག་ནས་མར་འགྲེལ་བཤད་ཅིག་བརྒྱབ་པ་དང་བསམ་བློ་བཏང་སྟངས་དེ་འདྲའི་ཅིག་བྱས་པ་ཡིན་ན། གཅིག་བྱས་ན་ཡག་པོ་ཡོད་སྲིད་ཀྱི་རེད། ད་ང་རང་ཚོ་དེ་འདྲའི་བསམ་བློ་འཁོར་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ནུབ་ཕྱོགས་པ་དང་ཕྱི་ལོགས་ཀྱི་མི་གིས་ལྟ་སྟངས་དེ་དེ་འདྲའི་ཅིག་ཐོག་ནས་ལྟ་གི་ཡོད་པ་དེ་ང་ཚོ་ཧ་གོ་དགོས་ཡ་འདྲ་བོ་ཅིག་རེད། ད་ད་ལྟ་བོད་ཀྱི་ཆོས་བརྒྱུད་དེ་ཚོ་ཡིན་ན་གཅིག་ལ་གཅིག་བརྟེན་བྱས་ནས་སྔ་མ་ལས་ཕྱི་མའི་ལེགས་ཆ་བླངས་ནས་ཡར་སླེབས་ཡོང་མཁན་ཅིག་གོང་དུ་ངས་ཨའི་ཕོན་གྱི་དཔེ་བཤད་པ་དང་གཅིག་པ་ཆགས་བསྡད་ཡོད་རེད་བ། རྗེ་རིན་པོ་ཆེ་འདྲ་ཅིག་ཆ་མཚོན་པ་ཡིན་ན་དེ་གི་ཡར་སྔོན་གྱི་བོད་གངས་ཅན་གྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལ་ཞིབ་འཇུག་གནང་ནས། སློབ་གཉེར་གནང་ནས་ཉམས་ལེན་གནང་ནས། དེ་ཚོ་གི་ལེགས་ཆ་དང་དེ་ཚོ་ཉམས་མྱོང་ཕྱོགས་བསྡུས་བྱས་པའི་ཐོག་ནས་རི་བོ་དགེ་ལྡན་པ་ཟེར་དེ་སྲོལ་གཏོད་པ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་ལྟར་དེ་ཡིན་དུས་ལུང་པ་འབྲེལ་མེད་དོན་གཞན་གཉིས་ཀྱི་ནང་ལོགས་ལས་རིག་གཞུང་འབྲེལ་མེད་དོན་གཞན་འབྲེལ་བ་ཁྱོན་ནས་མེད་མཁན་གཉིས་གཞུང་སྔ་ཕྱི་བསྡུར་ནས་སྔ་མ་ལས་ཕྱི་མ་དེ་ཡག་པ་རེད་ཟེར་ཡ་དང་འདྲ་གི་ཡོད་མ་རེད། ད་ལྟ་བོད་ཀྱི་ཆོས་བརྒྱུད་དེ་ཚོ་དེ་གོང་དུ་ཨའི་ཕོན་གྱི་དཔེ་བཤད་པ་ནང་བཞིན་སྔ་མ་སྔ་མ་རྨང་གཞི་བྱས་པའི་ཐོག་ནས་དེ་ལས་ལེགས་ཆ་བླངས་ནས་ཕྱི་མ་ཕྱི་མ་ཡང་རིམ་པས་རིམ་པས་ཡོང་གི་ཡོད་རེད་བ། དཔེ་གཞན་པ་ཅིག་བཤད་པ་ཡིན་ན་ང་ཚོ་ཤིང་སྡོང་ཅིག་ཆ་མཚོན་ན། དང་པོ་རྩ་བ་ཅིག་རྩ་བ་ལས་སྡོང་པོ་ཅིག་སྡོང་པོ་ལས་ཡལ་ག་ཅིག་ཡལ་ག་ལས་ལོ་མ་ཅིག་ལོ་མ་ལས་ཀྱང་མེ་ཏོག་དང་ཅིག་གསར་ཤོས་དེ་འབྲས་བུ་སྨིན་གྱི་ཡོད་རེད་བ། བྱས་ཙང་ཕྱི་རོལ་ཡུལ་གྱི་དངོས་པོའི་རྒྱུ་འབྲས་ཀྱི་ཆོས་ཉིད་ཀྱི་རིམ་པ་ནང་ལོགས་ལ་ཡང་ཁོ་དེ་ག་ཡོད་པ་ནང་བཞིན་བྱས་ནས། འགྲོ་བ་མི་གི་རྣམ་དཔྱོད་དེ་ཡང་འཕེལ་རིམ་དེ་ཡང་སྔ་མ་སྔ་མ་གི་རྨང་གཞི་བྱས་པའི་ཐོག་ནས་ཉམས་མྱོང་དང་ལེགས་ཆ་བླངས་པའི་ཐོག་ནས་ཕྱི་མ་དེ་ཚོ་དེ་སྟབས་བདེ་རུ་དང་ཡག་རུ་འགྲོ་གི་རེད་ཟེར་དེ། དེང་སང་སྤྱི་ཡོངས་ཀྱི་ད་ལྟ་སྟངས་འདྲ་བོ་ཅིག་ཆགས་ཚར་བ་རེད། ནུབ་ཕྱོགས་པ་ཡིན་ན་སྤྱི་ཡོངས་ད་སྤུ་གུ་ཆུང་ཆུང་ནས་ཁོ་རང་དེའི་བསམ་བློ་དེ་ཡོད་བསྡད་པའི་བཟོ་འདྲ་ཅིག་འདུག་ང་རང་ཚོ་ལ་གནའ་སྔ་མོའི་རིག་གཞུང་གི་ཁྱད་པར་གྱིས་ཏོག་ཙམ་ཁག་པོ་རེད་དེ། ད་གང་ལྟར་དེ་ཡོང་ཡ་བྱས་དེ་གནད་འགག་འདྲ་བོ་ཅིག་རེད་བསམ་གྱི་འདུག་གཏམ་དཔེ་ཅིག་ཡོད་རེད་བ། རྩིས་པ་ཅིག་གིས་རྩིས་བཀོད་དུས། སང་ཉིན་ནས་བཟུང་ཉི་མ་བདུན་གྱི་རིང་ཆར་པ་བཏང་ས་རེད་ཟེར། ཆར་པ་དེ་གི་ཐིགས་པ་གཅིག་མི་སུ་འདྲ་ཅིག་ཁ་ནང་སོང་བ་ཡིན་ན་མི་དེ་སྨྱོ་འགྲོ་གི་ཡོད་རེད་ཟེར། དེ་ཡིན་དུས་ཁྲོན་པ་དང་ཚང་མ་ཁ་བཀབ་ནས། ཉི་མ་བདུན་འདང་ཡག་གི་ཆུ་དེ་གི་བསགས་དགོས་རེད་ཟེར་ཡོང་དུས། ད་རྒྱལ་པོ་ལ་དེ་འདྲ་བྱེད་ཡག་གི་ཆ་རྐྱེན་དང་ནུས་པ་ཡོད་རེད་བ། ཏག་ཏག་བྱས་པ་རེད་ཟེར། མི་ཚང་མ་ལ་དེ་འདྲའི་གི་ཆ་རྐྱེན་ཡོད་མ་རེད་བ། མང་པོ་ཅིག་གིས་དེ་གནས་ལུགས་དེ་གནས་ཚུལ་དེ་ཧ་གོ་ཡོད་མེད་ཡང་གང་ཤེས། ད་གང་ལྟར་གང་མ་ལྟར་རྒྱལ་པོ་ཁོ་རང་མ་གཏོགས་དེ་མིན་ཚང་མ་དེ་སྨྱོ་ཆུ་འཐུང་སྨྱོ་སོང་བ་རེད་ཟེར། རྒྱལ་པོས་བལྟས་ན་ཚང་མ་སྨྱོ་བསྡད་ཡོད་རེད། སྨྱོན་པ་དེ་ཚོས་བལྟས་ན་རྒྱལ་པོ་སྨྱོ་བསྡད་པའི་བཟོ་འདྲ་ཅིག་ཁོ་རང་ཚོ་གཅིག་དང་བྱེད་སྟངས་མ་མཐུན་པ་ཅིག་ཆགས་ནས། ད་སྔ་མ་དེ་མི་ཚང་མས་རྒྱལ་པོ་སྨྱོ་ཤི་ཟེར་ནས་ལབ་དུས། རྒྱལ་པོ་ཁོ་རང་ཡང་ད་དུང་འུ་ཐུག་ནས་སྨྱོ་ཆུ་འཐུང་ནས་སྨྱོ་དགོས་ཁེལ་བ་རེད་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་ང་ཚོ་ཨེ་ཤི་ཡ་གི་རིག་གཞུང་དེ་ནོར་བ་རེད། ཡང་དག་པ་མ་རེད་ཟེར་དེ་འདྲའི་སྐད་ཆ་མ་རེད། ད་ཁོ་རང་དེང་སང་ནུབ་ཕྱོགས་ཀྱི་ཤུགས་རྐྱེན་དེ་ཧ་ཅང་གི་ཁྱབ་ཆེན་པོ་ཆགས་ཡོང་གི་ཡོད་པ་ཡིན་ཙང་། ང་རང་ཚོ་དེ་གི་ཆ་ལ་ཕར་ཆུ་རྒྱུག་གྲམ་རྒྱུག་བྱེད་བཞག་པ་ཡིན་ན། ཕྱི་འབྲེལ་ཕྱི་ཚོང་འདྲ་བོ་དེ་བྱེད་བཞག་པ་ཡིན་ན། ཡང་རྙོག་དྲ་མང་པོ་ཅིག་ལ་བལྟས་ཚེ་ཁྱད་པར་ཡོད་པའི་བཟོ་འདྲ་འདུག་བསམ་ནས་ངས་ད་ལྟ་དེ་ཞུ་གི་ཡོད། མང་པོ་ཞུ་དགོས་གལ་མི་འདུག་ད་ཁོ་པ་རིག་པ་བཏང་ཡ་རེད་བ། དེ་ནི་ཕ། དེ་ནས་ངས་ག་རེ་ཞུ་དགོས་བསམ་སོང་ཟེར་ན། རི་བོ་དགེ་ལྡན་པའི་བསྟན་པའི་འཕེལ་རིམ་ཟེར་ན་རེད། བརྒྱུད་རིམ་ཟེར་ན་རེད། དར་རྒུད་དང་འཕོ་འགྱུར་གྱི་གནས་སྟངས་འདྲ་བོ་དེ་ཕྱོགས་བསྡུས་འདྲ་བོ་ཅིག་བྱས་ནས་ཅིག་ཞུ་བ་ཡིན་ན། རི་བོ་དགེ་ལྡན་པའི་བསྟན་པའི་བྱུང་རབས་དེ་ཆ་ཡོངས་སུ་ཚང་བ་འདྲ་བོ་ཅིག་ལ་ཁྱད་པར་ཏོག་ཙམ་ཡོད་ན་ཅི་ཤེས་བསམ་སོང་། སྤྱིར་བཏང་གོང་ལ་རྣམ་པ་ཚོས་དགའ་ལྡན་ཁྲི་པའི་ཁྲི་རབས་བཤད་པའི་སྐབས་སུ་ཡིན་ན་རེད། གདན་ས་གྲྭ་ཚང་ཁག་གི་མཁན་པོའི་མཁན་རབས་བཤད་པའི་སྐབས་སུ་ཡིན་ན་རེད། དེ་ཚོའི་སྐོར་དེ་ཟུར་ཙམ་ཟུར་ཙམ་གསུངས་སོང་སྟེ། རྣམ་པ་ཚོས་རྩལ་དུ་བཏོན་ཡག་གཙོ་བོ་འདྲ་བོ་དེ། ཁྲི་རབས་དང་གདན་རབས་དེ་ཚོ་གི་མཛད་པ་འཕྲིན་ལས་རྒྱས་སྟངས་དང་། ཕྱོགས་གཞན་པ་གཅིག་ནས་གོང་འོག་གི་རིམ་པ་གཅིག་ནས་གཅིག་ཏུ་མར་བརྒྱུད་པའི་གི་བང་རིམ་འདྲ་བོ་དེ་མ་འཁྲུགས་པ་ཡོང་བསམ་ཡག་དེ་གཙོ་བོ་གནང་གི་ཡོད་པ་ཡིན་ཙང་། འཕོ་འགྱུར་གྱི་ཕྱོགས་དང་། འཕོ་འགྱུར་གྱི་ནང་ལོགས་ནས་ཀྱང་ཆ་ཤས་འདྲ་བོ་གཅིག་གོད་ཆག་གི་ཕྱོགས་དེ་ཚོ་དེ་ཟུར་ཙམ་ཟུར་ཙམ་དང་། དེ་ཡང་ཞོར་ཕྱོགས་འདྲ་བོ་ཅིག་མ་གཏོགས་ཀྱི་རྡོག་འགྲིག་པོ་ཅིག་ཡོང་གི་མེད་པ་ཡིན་ཙང་། ད་ལྟ་ངས་མར་དཀྱུས་གཅིག་ཏུ་ལ་སྡོམ་རེ་ཅིག་བརྒྱབ་ནས་ཞུ་བ་ཡིན་ན། གོ་བདེ་བོ་དང་སེམས་ལ་ངེས་བདེ་བོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་གི་བསྟན་པ་དང་ཆོས་བརྒྱུད་དེ་ཚོ་གི་ལོ་རྒྱུས་ཆོས་འབྱུང་བཤད་ཡོང་དུས། བསྟན་པ་ལ་དགྲ་ག་ཚད་བྱུང་ཤག་ཟེར་ཡ་འདྲ་བོ་དང་། བསྟན་པ་ཉམས་ཆག་ཐེངས་དང་པོ་དང་གཉིས་པ་ཟེར་ཡ་འདྲ་བོ་དང་། བསྟན་པ་སྔ་དར་དང་ཕྱི་དར་ཟེར་ཡ་འདྲ་བོ་དེ་འདྲའི་གི་བཤད་སྟངས་ཡོད་བསྡད་པ་ཅིག་རེད། ཆོས་འབྱུང་ཁ་ཤས་ཀྱི་ནང་ལོགས་ལ་བསྟན་པ་ལ་སྐད་ཉག་ག་ཚད་བྱུང་ཤག་ཟེར་ཡ་གི་བཤད་སྟངས་ཅིག་འདུག་དེ་འདྲའི་གི་ཐ་སྙད་དེ་ཁྱད་མཚར་པོ་འདྲ་བོ་གཅིག་དང་། རན་པོ་འདྲ་བོ་གཅིག་དང་། གནད་ལ་ཡང་ཕུག་པོ་འདྲ་བོ་གཅིག་ཡོད་པའི་བཟོ་འདྲ་ཅིག་འདུག་ སྤྱི་བཏང་ནས་བསྟན་པ་ཆོས་བརྒྱུད་གྲུབ་མཐའ་ག་འདྲས་ཅིག་ཡིན་ན་རེད། ཕར་གི་ཆབ་སྲིད་ཚུར་གི་མི་ཚང་གཅིག་གི་བརྒྱུད་རིམ་འདྲ་བོ་ཅིག་ཡིན་ན་ཡང་། དར་དུས་དར། གོད་དུས་གོད། ཕྲ་ས་ནས་ཕྲ། སྦོམ་ས་ནས་སྦོམ། ཉག་ས་ནས་ཉག་ནས་ཞེ་དྲག་གི་ཐབས་སྐྱོ་བོ་ཅིག་ཆགས་ཡག་གི་གནས་སྟངས་མང་པོ་ཡོང་གི་ཡོད་པ་ཡིན་ཙང་། བསྟན་པ་ལ་སྐད་ཉག་ཐེངས་ག་ཚད་བྱུང་བ་རེད་ཟེར་དེ། ཚིག་དེ་གནད་ལ་ཕུག་པོ་འདྲ་བོ་ཅིག་སེམས་ལ་ཟུག་པོ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་དེ་འདྲའི་ཅིག་གི་ཐོག་ནས་རི་བོ་དགེ་ལྡན་པའི་བསྟན་པ་དེ་ལ་སྐད་ཉག་ཐེངས་ག་ཚད་བྱུང་ཡོད་མེད་དེ་མར་ཅིག་ཞུས་བཞག་པ་ཡིན་ན། དེ་གི་ཤུགས་ནས་བསྟན་པ་དར་རྒྱས་འགྲོ་བའི་གི་དུམ་མཚམས་དེ་ཡང་གོ་ཐུབ་ཡས་ཅིག་ཆགས་ས་རེད་བསམ་སོང་། དེ་ཡིན་དུས་ཐོག་མར་སྡོམ་ར་ཅིག་བརྒྱབ་ནས་ཞུ་བ་ཡིན་ན། རྗེ་རིན་པོ་ཆེ་གི་བསྟན་པ་དབུ་བརྙེས་པ་ནས་བཟུང་སྟེ། ཐོག་མའི་གི་དུས་ཡུན་ལོ་100་གི་རིང་དེ་བསྟན་པ་དར་རྒྱས་འགྲོ་བའི་གི་དུམ་མཚམས་ཅིག་ཡིན་པ་དང་། དེ་ནས་མི་ལོ་30 40་ཅིག་གི་དུས་ཡུན་དེ་དགེ་ལྡན་པའི་བསྟན་པའི་སྐད་ཉག་ཐེངས་དང་པོ་དེ་བཞག་དགོས་ཡོད་པའི་བཟོ་འདྲ་ཅིག་འདུག་གཙོ་བོ་དེ་རིན་སྤུངས་ཀྱི་སེམས་འགྲེལ་གྱི་གྲྭ་པ་དེ་ཚོ་སྨོན་ལམ་ཚོགས་སར་ཡོང་མི་ཆོག་པའི་ཁ་ཐོག་དེ་འཁེལ་གྱི་ཡོད་རེད། དེ་ནས་བསྟན་པ་བསྐྱར་གསོ་འདྲ་བོ་གཅིག་བྱུང་བ་དེ་གི་དུས་ཡུན་དེ་ཡང་ལོ་100་ཙམ་ཅིག་རགས་རྩིས་བྱས་དུས་བཞག་ཡིན་ན་འགྲིག་ས་རེད། ཡང་དེ་གི་རྗེས་ལ་ཡང་བསྐྱར་ལོ་30 40་ཅིག་ཡང་བསྟན་པའི་སྐད་ཉག་གཉིས་པ་དེ་བཞག་དགོས་ཡོད་པའི་བཟོ་འདྲ་ཅིག་འདུག་གཙང་པ་གིས་ལྷ་ས་ལ་དམག་དྲངས་ནས་སེམས་འགྲེལ་གླིང་ལོག་ཟེར་ཡག་གི་དུས་ཡུན་དེ་འཁེལ་གྱི་ཡོད་རེད། དེ་ནས་བསྐྱར་གསོ་འདྲ་བོ་གཅིག་བྱུང་ནས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་མར་བརྩིས་པ་ཡིན་ན། དུས་འགྱུར་གྱི་བར་དུ་ལ་སྐད་ཉག་ཟེར་སྐད་མ་བཞག་ན་འགྲིག་བསྡད་པ་ཅིག་རེད་ཤག་ད་དེ་ནས་དུས་འགྱུར་གྱི་རྗེས་ཀྱི་དུས་ཚོད་དེ་ད་ལྟ་ལོ་རྒྱུས་ཀྱི་ཐོག་ལ་ཡར་སྦྱར་ནས་བཤད་མི་དགོས་པ་བྱས། ད་དེ་ལས་རྗེས་ཙམ་གྱི་ཕར་ཞུ་བའི་དབང་དུ་བཏང་བ་ཡིན་ན། ཐོག་མར་རྗེ་རིན་པོ་ཆེ་གི་བསྟན་པ་དེ་ག་དུས་དབུ་བརྙེས་པ་རེད་ཟེར་ཡོང་དུས། ད་ལྟའི་བར་དུ་ལ་ལོ་དང་ཟླ་བ་ཚེས་གྲངས་ཏག་ཏག་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་རགས་བཤད་འདྲ་བོ་ཅིག་རྗེ་རིན་པོ་ཆེ་སྲོལ་གཏོད་པ་རེད་ཟེར་བ་ཅིག་དེ་ནས་བཟུང་སྟེ་ཟེར་ཅིག་མ་གཏོགས་ཀྱི། ཁོ་ལོ་དུས་དང་ཟླ་དང་ཚེས་གྲངས་དེ་ཏག་ཏག་ཅིག་ངེས་གཏན་མཐོང་མ་སོང་། དེ་ནས་མང་པོ་ཅིག་གིས་ཆོས་བརྒྱུད་ཀྱི་མིང་ལ་དགེ་ལུགས་པ་དང་དགེ་ལྡན་ཟེར་ཡག་གི་མིང་དེ་དང་འབྲེལ་ནས་དགའ་ལྡན་དགོན་པ་ཕྱག་བཏབ་པ་དང་དབུ་བརྙེས་པ་བརྩི་དགོས་རེད་བསམ་པ་དང་བཤད་བསྡད་ཡ་དེ་འདྲའི་རིགས་ཅིག་ཡོང་བསྡད་ཀྱི་འདུག་ཡིན་ན་ཡང་དེ་ལོ་གི་ཆ་ནས་ཕྱི་ལོ་1409་རེད་མ་གཏོགས་ཀྱི་ཡང་ཟླ་བ་དང་ཚེས་གྲངས་ཏག་ཏག་དེ་འདྲ་གི་ཡོད་པའི་བཟོ་འདྲ་མི་འདུག་དེ་ནས་ཁ་ཤས་ཀྱིས་རྗེ་རིན་པོ་ཆེ་གི་བསྟན་པ་དེ་ས་རྡོ་སྤོ་གསུམ་གནམ་ལ་ལྷུང་མ་ལྷུང་བརྩིགས་མ་བརྩིགས་ཀྱི་ཐོག་ནས་མཚམས་ཕྱེ་བ་ཡིན་ན་དེ་འགྲིག་གི་མི་འདུག་ཟེར། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་བསྟན་པ་དེ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་ཐོག་མར་གསུངས་པའི་ཉིན་མོ་དེ་ནས་ནི་མར་བརྩི་གི་ཡོད་པ་དེ་དང་ཆོས་མཚུངས་པ་རྗེ་རིན་པོ་ཆེ་གིས་འཁོར་དག་པ་རྣམ་བརྒྱད་ལ་གསུང་ཆོས་ག་དུས་གསུངས་པ་ཡིན་ན་དེ་གི་ཉིན་མོ་དེ་ནས་ནི་མར་རྗེ་རིན་པོ་ཆེ་གི་བསྟན་པ་དབུ་བརྙེས་པ་བརྩི་དགོས་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་ད་བདག་ཅག་གི་སྟོན་པའི་བསྟན་པ་དེ་འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུངས་པ་ནས་མར་བརྩི་དགོས་རེད་ཟེར་ཡ་དེ་ཁུངས་དང་ལུང་ག་འདྲ་ཡོད་ངས་མི་ཤེས། གང་ལྟར་དེ་འདྲའི་བཤད་མཁན་རིགས་གཅིག་ཡོང་གི་འདུག་དེ་ནས་ཁ་ཤས་ཀྱིས་རྗེ་རིན་པོ་ཆེ་གི་བསྟན་པའི་སྙིང་པོ་དང་། ད་ང་རང་ཚོ་ངོས་ནས་བཤད་པ་ཡིན་ན། བཀའ་དྲིན་ཆེ་ཤོས་རྗེ་ཁོ་རང་གི་ད་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་ཚུལ་འདྲ་བོ་དེ། བྱང་ཆུབ་ལམ་རིམ་ཆེན་པོ་དེ་ཡིན་དུས། དེ་རྩོམ་པའི་ཉིན་མོ་དེ་ལ་རྗེ་རིན་པོ་ཆེ་གི་བསྟན་པ་དབུ་བརྙེས་པ་བཞག་དགོས་རེད་ཟེར་ཡ་འདྲ་བོ། ད་དེ་ནས་ཕར་ཚུར་རིགས་འགྲེ་འདྲ་བོ་བཏང་ནས་དེ་འདྲ་བྱས་ཡོང་དུས། རྗེ་རིན་པོ་ཆེ་དབུས་ལ་ཡར་མ་ཕེབས་པའི་སྔོན་གྱི་ཁོ་རང་གི་ཐུགས་རྒྱུད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ཚོ་དེ་རྗེ་རིན་པོ་ཆེ་གི་བསྟན་པ་རེད་དམ་མ་རེད་ཟེར་འདྲ། དཔེར་ན་ཀརྨ་པ་རོལ་པའི་རྡོ་རྗེ་གི་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་རེད་བ། ཁོང་གི་རྒྱུད་ཀྱི་དགེ་བསྙེན་གྱི་སྡོམ་པ་དེ་མཚོན་པའི་གི་བྱམས་སྙིང་རྗེ་གིས་མཚོན་པའི་གི་རྟོགས་པའི་བསྟན་པ་དེ་ཚོ་དེ་རྗེ་རིན་པོ་ཆེ་གི་བསྟན་པ་རེད་མ་རེད། དེ་ག་ནང་བཞིན་ཁོང་ལམ་ཁ་ནས་ཡར་ཕེབས་ཡོང་དུས་ལུང་བསྟན་པའི་གི་ལུང་བསྟན་དེ་ནི་མང་པོ་བཤད་ཡ་ཡོད་རེད་བ། ཁོང་གི་ཞལ་དྲོན་མོ་ནས་གསུངས་པའི་ལུང་བསྟན་དེ་ཚོ་དེ་རྗེ་རིན་པོ་ཆེ་གི་ལུང་གི་བསྟན་པ་རེད་མ་རེད། རྗེ་རིན་པོ་ཆེ་གི་ཞལ་ནས་གསུངས་པའི་ལུང་བསྟན་དེ་ཚོ་དེ་རྗེ་རིན་པོ་ཆེ་གི་ལུང་གི་བསྟན་པ་མིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་བཞག་པའི་ལུང་བསྟན་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་ག་འདྲས་སེ་ཆགས་ཀྱི་རེད། ལ་སོགས་པ་གི་དེ་འདྲའི་གི་རྩོད་པ་བརྒྱབ་བསྡད་ཀྱི་འདུག་བ། ང་ཚོས་རྩོད་པ་དེ་ཚོ་མི་དགོས་པ་བྱས་ནས་རགས་བཤད་བྱས་ན་བློ་ལ་ངེས་ཆེ་ཡ་ཡོད་རེད། ད་ལྟ་ཚེ་སྒྲུང་དང་རྒྱ་མ་ཉག་ག་གསང་ནས་བྱས་ནས་བཤད་བསྡད་དུས་དོན་དག་ཕྱོགས་ཡོངས་ནས་གོ་ཡ་ལ་བར་ཆད་ཅིག་རེད་ཟེར་ནས་ཉམས་ཞིབ་པ་དེ་ཚོས་བཤད་ཀྱི་འདུག་བ། ཡིག་ཐོག་འདྲ་བྲིས་པའི་དབང་བཏང་བ་ཡིན་ན་བྲིས་བཞག་པ་ཡིན་ན་ཁོ་ཡང་ནས་བསྐྱར་དུ་ལ་བལྟས་ནས་ལྷག་པར་ལོ་རྒྱུས་འདྲ་བོ་སྐད་ཆ་འདྲ་བོ་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁ་ནས་བཤད་ཡ་གསར་འགྱུར་འདྲ་བོ་དང་སྒྲ་གཅིག་པོ་གི་ཐོག་ནས་གོ་ཡ་ཅིག་ཡིན་ན། རགས་བཤད་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཀྱི་ད་ལྟ་ཚེ་སྒྲུང་རྒྱ་མ་ཉག་ག་ཆུ་སྲང་དང་བཅས་པ་བཤད་ཡོང་དུས། དེ་ག་རེ་ལབ་སོང་གོ་བསམ་ནས་བསམ་བློ་འཁོར་ཚེ། སྒྲ་གི་ནང་ལོགས་ནས་སྐད་ཆ་མང་པོ་ཞེ་པོ་ཅིག་མར་མི་ནས་ཕྱིན་ཚར་ནས། ཕྱོགས་ཡོངས་ནས་གོ་ཡ་ལ་གེགས་ཅིག་རེད་ཟེར་གི་འདུག་བ། དེ་ལྟར་དེ་ཤེས་མཁན་གྱི་ངོས་ནས་ཡིན་ན་ཡང་ཞིབ་ཕྲ་ཤེས་ན་མི་དགོས་འདོམས་བདེ་ཡ་འདྲ་བོ་ཅིག་ཡོད་པ་ཡིན་དུས་ད་རགས་བཤད་བྱེད་ཡ་ཡིན། རྗེ་རིན་པོ་ཆེ་གི་བསྟན་པ་དབུ་བརྙེས་པ་ནི་ཐོག་མའི་གི་དུས་ཡུན་ལོ་100། དུས་རབས་ཀྱི་དབང་དུ་བྱས་པ་ཡིན་ན་དུས་རབས་15པ་ཕྱི་ལོ་1400གི་ནང་ལོགས་དེ་400ནས་500གི་བར་གྱི་ལོ་100དེ་བཞག་བཞག་ན་འགྲིག་གི་རེད། དེའི་གི་ནང་ལོགས་ལ་རྗེ་རིན་པོ་ཆེ་གི་བསྟན་པ་དེ་ཧ་ཅང་གི་མྱུར་མགྱོགས་ཆེན་པོ་ཅིག་དང་ལམ་ལྷོང་ཆེན་པོ་ཅིག་གི་ཐོག་ནས་ཕྱོགས་མཐའ་དབུས་མེད་ལ་དར་ཁྱབ་ཕྱིན་བསྡད་པ་ཅིག་དེ་འདྲ་བའི་གི་མྱུར་མགྱོགས་ཆེན་པོ་ཅིག་དང་ལམ་ལྷོང་ཆེན་པོ་ཅིག་གི་ཐོག་ནས་འཕེལ་རྒྱས་འགྲོ་ཡ་དེ། དེ་གི་ཡར་སྔོན་གྱི་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་སུ་གཅིག་ལ་ཕལ་ཆེར་བྱུང་ཡོད་མ་རེད་ཟེར་ན་འགྲིག་བསྡད་ཡ་ཅིག་ཡིན་པའི་བཟོ་འདྲ་བོ་འདུག་དཔེར་ན་རྗེ་རིན་པོ་ཆེ་གི་ཡར་སྔོན་ལ་བོད་ཀྱི་ཆོས་བརྒྱུད་ཚང་མ་གི་ནང་ལོགས་ནས་དར་ཁྱབ་ཆེ་ཤོས་དེ་བཀའ་བརྒྱུད་པ་ཡིན་རྒྱུ་རེད། རེད་དེ། མར་པ་ལོ་ཙཱ་གིས་བཀའ་བརྒྱུད་ཀྱི་ཆོས་བརྒྱུད་དེ་སྲོལ་བཏོད་པ་ནས་བརྩིས་པ་ཡིན་ན་ལོ་100གི་ནང་ལོགས་ལ་དེ་ག་ཚོད་ཅིག་གི་ཁྱབ་ཆེན་པོ་ཆགས་མེད་པ་དེ་ཞེ་དྲག་གསལ་པོ་རེད། དེ་ག་ནང་བཞིན་དཔལ་ལྡན་ས་སྐྱ་པ། འཁོན་དཀོན་མཆོག་རྒྱལ་པོ་ནས་བརྩི་དགོས་ཀྱི་ཡོད་ན་རེད། འབྲོག་མི་ལོ་ཙཱ་བ་ནས་བརྩི་དགོས་ཀྱི་ཡོད་ན་རེད། གང་ལྟར་དབུ་བརྙེས་པ་ནས་བཟུང་སྟེ་བརྩིས་པ་ཡིན་ན་ལོ་100གི་ནང་ལོགས་ལ་རྗེ་རིན་པོ་ཆེ་གི་བསྟན་པ་དར་ཁྱབ་འགྲོ་བ་ནང་བཞིན་ཅིག་བྱུང་མེད་པ་དེ་གསལ་པོ་རེད། དེ་ཡང་ཐོག་མའི་གི་ལོ་100ཟེར་ཡ་དེ་རགས་བཤད་འདྲ་བོ་ཅིག་རེད། དེ་གི་ནང་ལོགས་ནས་ཀྱི་ཐོག་མའི་གི་ལོ་30 40ཅིག་གི་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ་ནས་བྱས་ནས་སྨད་རྒྱ་ཧོར་གྱི་གོང་མའི་ཕོ་བྲང་གི་བར་དུ་ལ་ལམ་ལྷོང་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་མྱུར་མགྱོགས་ཆེན་པོ་ཞེ་པོ་ཅིག་གི་མྱུར་ཚད་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་འཕེལ་རྒྱས་ཕྱིན་བསྡད་པ་དེ་རེད། དེ་ནས་ལོ་100ཙམ་ཅིག་གི་རྗེས་སུ་རྗེ་རིན་པོ་ཆེ་གི་བསྟན་པ་མུ་མཐུད་ནས་དར་རྒྱས་འགྲོ་ཡག་གི་ལམ་ཁ་འདྲ་དེ་འགལ་བ་དང་འགོག་རྐྱེན་མང་པོ་ཞེ་པོ་ཅིག་འགོ་བཙུགས་པའི་དུས་རིམ་དེ་བྱུང་བ་རེད། དེ་ཕྱི་ལོ་1490ཙམ་ནས་འགོ་བཙུགས་ཏེ་ལྷག་པར་དུ་98ནས་518ཀྱི་བར་གྱི་མི་ལོ་20གི་རིང་ལ། རྗེ་རིན་པོ་ཆེ་རང་གིས་སྲོལ་བཏོད་བཞག་པའི་ལྷ་ལྡན་སྨོན་ལམ་ཆེན་མོའི་ནང་ལོགས་ལ་རི་བོ་དགེ་ལུགས་པའི་གྲྭ་པ་ཡོང་མི་ཆོག་ཡ། དེ་འདྲའི་གི་གནས་སྟངས་ཐབས་སྐྱོ་བོ་ཅིག་བྱུང་བ་དེ་གོང་དུ་རྣམ་པ་མང་པོས་གསུངས་ཚར་སོང་། དེ་ཡང་བསྐྱར་བསྐྱར་ཟློས་བྱས་ནས་ཞུ་མི་དགོས་པ་བྱས། རི་བོ་དགེ་ལྡན་པའི་ བསྟན་པ་གི་ལྟེ་གནས་འདྲ་བོ་དེ་གྲྭ་ས་སེ་འབྲས་དགེ་གསུམ་དེ་རེད། དེ་གི་ནང་ལོགས་ནས་སེ་ར་འབྲས་སྤུངས་གཉིས་དེ་སྐབས་དེ་དུས་ཕག་གྲུ་གི་ས་ཁུལ་གྱི་དབང་དུ་བཏང་བ་ཡིན་ན། སྣེའུ་རྫོང་དཔོན་གྱི་ཁོངས་སུ་གཏོགས་བསྡད་པ་རེད། ད་དེ་གི་ཁོངས་སུ་གཏོགས་པ་དང་ས་ཕྱོགས་དེ་ལས་སྡེ་པ་རིན་སྤུངས་པ་གི་དཀའ་ངལ་རབ་དང་རིམ་པ་ཞིག་སྤྲད་ཡོད་པ་དེ་དང་ཆོས་མཚུངས་པ་ཅིག་རི་བོ་དགེ་ལྡན་པའི་བསྟན་པའི་མ་དགོན་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཕྱོགས་དེ་ལས་འབྲི་གུང་པའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་འཁོད་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་འབྲི་གུང་པས་རི་བོ་དགེ་ལྡན་པའི་དགོན་པ་18་ཆོས་ལུགས་བསྒྱུར། དེ་ཆོས་ལུགས་བསྒྱུར་ཟེར་ཡ་དེ་དེ་ག་ཙམ་སྟབས་བདེ་བོ་སྐད་ཆ་ཅིག་མ་རེད། སྐབས་དེ་དུས་འབྲི་གུང་དང་འཕན་པོ་དང་མལ་གྲོ་རྒྱ་མ་ཕྱོགས་དེ་བ་ལ་དམག་འཁྲུག་རྒྱག་པའི་སྐབས་སུ་མི་སེར་རྟ་སྒྱུར་བྱེད་པའི་གི་ལོ་རྒྱུས་དེ་ཚོ་དེ་ཞེ་དྲག་གི་ཡ་ང་བ་རེད། དམག་རྒྱབ་ས་གི་གཡུལ་ས་དེ་ཚོ་ལ་ཆ་མཚོན་པ་ཡིན་ན། ལོ་གསུམ་གི་རྗེས་སུ་ཡང་ཕ་མི་གི་རུས་པ་གི་གྲམ་ཐང་ནང་གི་ཆགས་བསྡད་ཡོད་པ་དེ་འདྲའི་གི་རྣམ་ཐར་ལོ་རྒྱུས་དེ་ཚོ་ནང་གསལ་གི་ཡོད་རེད། ད་ལྟ་འབྲི་གུང་གི་དགེ་ལུགས་ཀྱི་དགོན་པ་18་ཀྱི་ཆོས་ལུགས་བསྒྱུར་བ་རེད་ཟེར་དེ་ལོ་དུས་འདྲ་བོ་དེ་ལོ་རྒྱུས་ཁང་ནང་ཏན་ཏན་རང་ཡོད་མ་རེད། དུང་དཀར་རིན་པོ་ཆེ་ཡིན་ན་ཕྱི་ལོ་1537་ཡིན་ན་ཅིག་ལབ་ཤག་བསམ་སོང་། དེང་སང་བོད་ནས་མལ་གྲོ་གུང་དཀར་རྫོང་གི་ཁོངས་གཏོགས་ཀྱི་རྒྱལ་རབས་ལོ་རྒྱུས་བྲིས་ཡོད་རེད། གཞུང་འབྲེལ་གྱི་ཐོག་ནས། དེ་གི་ནང་ལོགས་ལ་ཡིན་ན། ཕྱི་ལོ་1540་གི་ནང་ལོགས་ལ་རེད་ཟེར་ཡ་འདྲ་བ་ཅིག་བྲིས་ཀྱི་འདུག་བསམ་སོང་། སྤྱི་བཏང་གི་ཆ་ནས་བཤད་པ་ཡིན་ན། སྐབས་དེ་དུས་འབྲི་གུང་དང་དེ་འདྲའི་གི་དཀའ་ངལ་གྱི་ཐོག་ནས་ས་ཕྱོགས་དེ་ཚོ་ལ་དམག་འཁྲུག་རྒྱག་ཡག་གི་དུས་ཡུན་དེ་ལོ་གཅིག་དང་གཉིས་ཡིན་པའི་བཟོ་ལྟ་མ་རེད། ལོ་30་40་ལ་རྒྱུན་མཐུད་ཡོད་པའི་བཟོ་འདྲ་བོ་འདུག་ད་ད་ལྟ་འབྲི་གུང་རང་གིས་བྲིས་བཞག་པ་དང་། ལྷག་པར་འབྲི་གུང་གདན་རབས་གསེར་ཕྲེང་གཞི་བཞག་བྱས་པ་ཡིན་ན། འབྲི་གུང་པའི་དགེ་ལུགས་ཀྱི་དགོན་པ་18་ཞལ་བསྒྱུར་དེ་ཕྱི་ལོ་1520་གི་ནང་ལོགས་ལ་ཡིན་དགོས་ཀྱི་འདུག 27་གྱི་སྔོན་ལ། ག་རེ་ཟེར་ན། འབྲི་གུང་དགོན་པ་ཀུན་རིག་གི་རྣམ་ཐར་འདི་བཤད་ཡོང་དུས། ཁོང་ཕྱི་ལོ་1527་ལོ་དགོངས་པ་རྫོགས་པ་རེད་བ། ཁོང་དགོངས་པ་རྫོགས་དགོས་ཡག་གི་རྒྱུ་མཚན་དེ་བཤད་ཡོང་དུས། སྐབས་དེ་དུས་འབྲི་གུང་གི་དཔོན་པོ་མགོན་རྒྱ་མ་གིས་ཁོང་གི་ཁ་ལ་མ་ཉན་པ་བྱས་ནས་རི་བོ་དགེ་ལྡན་པའི་དགོན་པ་མང་པོ་ཞེ་པོ་ཅིག་ཞལ་བསྒྱུར་བ་དང་དམག་འཁྲུག་མང་པོ་ཞེ་པོ་བྱས་པ་ཡིན་ཙང་། ཨ་ནི་ཁོང་དགོངས་པ་ཚོམས་ཟེར་ན་རེད། ཡིད་ཆེས་ཟེར་ན་རེད། དེ་འདྲའི་གི་ཐོག་ནས་དགོངས་པ་གཞན་དུ་གཏད་ནས་ཞིང་ལ་གཤེགས་པ་རེད་ཟེར་ནས་བྲིས་ཡོད་རེད་བ། དེ་བྱེད་དུས་ཕྱི་ལོ་1927་གྱི་ཡར་སྔོན་ལ་ཆོས་ལུགས་བསྒྱུར་ཟིན་པའི་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། ད་དེ་ནས་དེ་གི་རྗེས་ལ་30་དང་40་ཟེར་ཡ་དེ་ཚོ་དེ་ག་རེ་ཟེར་ན། སྐབས་དེ་དུས་ཡང་འབྲི་གུང་དང་དེ་གི་ཕྱོགས་ལ་དམག་འཁྲུག་བརྒྱབ་ནས་དགེ་ལྡན་པའི་དགོན་པ་དེ་ཚོ་ལ་མུ་མཐུད་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་བ། དཔེར་ན་ཁ་སང་མལ་གྲོ་ཆ་དཀར་དགོན་པ་གི་ལོ་རྒྱུས་ཅིག་གསུངས་འདུག་བ། མཁས་གྲུབ་བསྟན་པ་དར་རྒྱས། དགའ་ལྡན་ཁྲི་པ་22་པ་སེ་ར་སྨད་ཀྱི་ཡིག་ཆ་རྩོམ་མཁན་དེ་མལ་གྲོ་ཆ་དཀར་དགོན་པ་གི་འཆད་ཉན་པ་བྱས་བསྡད་པའི་སྐབས་སུ་འབྲི་གུང་གིས་གཏོར་ནས་བྲག་དགོན་པ་ལ་ཕར་སྤོས་མར་སྤོས་ཟེར་ཡ་འདྲ་བོ་དང་། དེ་ནས་ཡང་གཅིག་གི་གང་ལ་གཅིག་སོང་བསམ་སོང་། མལ་གྲོ་ཆ་དཀར་དགོན་པ་ལ་འབྲི་གུང་བས་གཅིག་བྱས་ཤག་ཟེར་གྱི་འདུག་དེ་དོན་དག་དེ་མགོ་ཚོས་མི་འདུག་ཟེར་གྱི་འདུག་བ། འོ་སྐབས་དེ་དུས་འབྲི་གུང་གིས་མལ་གྲོ་ཆ་དཀར་དགོན་པ་གཙོས་པའི་གི་ས་ཕྱོགས་ཡུལ་ཕྱོགས་དེ་ཚོའི་གི་དགེ་ལུགས་པའི་དགོན་པ་དེ་ཚོ་ལ་དཔེ་མི་སྲིད་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད་བ། འབྲི་གུང་དང་འཕན་པོ་མལ་གྲོ་གི་རྒྱུད་གཅིག་པོ་མ་རེད། དེ་ནས་མལ་གྲོ་ནས་ལ་ཕར་རྒྱབ་ནས་ལྷོ་ཕྱོགས་འགྲོ་དུས་རྒྱ་མ་དང་། དེ་ནས་ཕར་འགྲོ་དུས་ས་འོག་ཁ་ཚུན་ཆད། འབྲི་གུང་གི་དམག་མང་པོ་ཅིག་དེ་ནས་མར་འགྲོ་དུས་དྭགས་པོ་དང་ཀོང་པོ་དང་ཉང་པོ་དང་དེ་ཚོ་ནས་ཡར་དམག་རོགས་ནས་ཁྲིད་ཡོང་གི་ཡོད་རེད་བ། བྱས་ཙང་སྤྱི་ལོ་1530་40་གི་ནང་ལོགས་ལ་ཡང་ད་དུང་འཁྲུག་བསྡད་ཀྱི་ཡོད་རེད། ཐོག་མ་འགོ་བཙུགས་ས་འདྲ་བ་ཅིག་ཡར་བརྩིས་པ་ཡིན་ན། རིན་སྤུངས་ཀྱི་དབུས་ལ་ དཔུང་འཇུག་བྱས་པའི་ཁ་དོག་འདྲ་བོ་ཕལ་ཆེར་འཁེལ་གྱི་ཡོད་ས་རེད་བསམ་ས་འདུག་ད་ལྟ་འབྲི་གུང་གི་གདན་རབས་དེ་ཚོ་ནང་བལྟ་ཡོང་དུས། འབྲི་གུང་མགོན་སྐྱབས་མ་གིས་འཕན་ཡུལ་གྱི་ས་ཆ་ཁ་ཤས་ཅིག་ལ་དབང་བསྒྱུར་བ་དེ་རི་བོ་དགེ་ལྡན་པའི་རྗེ་སྨོན་ལམ་པ་བ་སྣང་བ་མ་འགྲོ་ནས། དེ་ནས་ཁོ་ཚོ་ལ་དམག་འཁྲུག་བྱུང་བའི་སྐད་ཆ་དེ་བཤད་ཡོང་གི་འདུག་རྗེ་སྨོན་ལམ་པ་བ་ཟེར་དེ་དགའ་ལྡན་ཁྲི་ཐོག་བརྒྱད་པ་དེ་རེད། འཇམ་དབྱངས་གཙང་པ་བདུན་བརྒྱུད་ཀྱི་ནང་ལོགས་ནས་མཐའ་མ་དེ་རེད། ཁོང་ཁྲི་ལ་བཞུགས་པའི་དུས་ཚོད་དེ་ཕྱི་ལོ་1480་ནས་90་གི་བར་དུ་ཡིན་དུས། ཕྱི་ལོ་1400་གི་སྨད་ནས་བཟུང་སྟེ་540་ཙམ་ཅིག་གི་བར་དུ་ལ་རི་བོ་དགེ་ལྡན་པའི་བསྟན་པའི་བསྐལ་ཉག་ཆེན་པོ་ཅིག་གི་བསྐལ་ཉག་དང་པོ་དེ་གི་དུས་ཡུན་དེ་ཡིན་ཟེར་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ཡར་བསྐྱར་གསོ་འདྲ་བོ་ཅིག་བྱུང་རེད་བ། བསྐྱར་གསོ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས་བྱས་རྗེས་ཆེ་ཤོས་བཞག་མཁན་དེ་རྒྱ་སྐུ་ཕྲེང་ན་རིམ་དེ་ཆགས་ཡོང་གི་ཡོད་རེད། སྐུ་ཕྲེང་གཉིས་པ་གསུམ་པ་བཞི་པ། བྱས་ཙང་དེ་འདྲའི་གི་བསྐྱར་གསོ་དེ་གི་ནང་ལོགས་ལ་ཁོང་རྣམ་པས་གི་བྱས་རྗེས་ཆེན་པོ་བཞག་ཡིན་ཙང་དེ་ནས་བཟུང་སྟེ། རྒྱ་སྐུ་ཕྲེང་ན་རིམ་ལ་རི་བོ་དགེ་ལུགས་པ་རྣམས་ཀྱིས་ཞེ་པོ་ཅིག་བརྩི་ནས་དགོས་ཡ་དེ་ཆགས་པ་རེད། རྒྱ་ལྔ་པ་འདྲ་བོ་ཅིག་ཡིན་ན་ཁོ་རང་དེ་འདྲའི་རྒྱལ་པོ་ཆགས་ཡ་གི་སྟོབས་ཤུགས་དང་ནུས་པ་རྒྱུ་རྐྱེན་འདྲ་བོ་དེ་ཡར་རྒྱུན་མ་མཐོར་འདེགས་བྱས་པ་ཡིན་ན་སྐུ་ཕྲེང་གོང་མ་དེ་ཚོ་ལ་ཡར་ཐོབ་བསྡད་ཀྱི་ཡོད་རེད། རི་བོ་དགེ་ལྡན་པའི་བསྟན་པ་དེ་ལ་བསྐལ་ཉག་ཐེངས་དང་པོ་དེ་མ་བྱུང་བའི་ཡར་སྔོན་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། རི་བོ་དགེ་ལྡན་པའི་ནང་ལོགས་ལ་ཤུགས་རྐྱེན་ཆེ་ཤོས་དེ་འཇམ་དབྱངས་གཙང་པ་གདུང་བརྒྱུད་ལ་སོགས་པ་དགའ་ལྡན་ཁྲི་པ་གི་ཕྱོགས་དེ་ཚོ་རེད་དེ་ཡོད་རེད་བ། རྒྱལ་ཚབ་རྗེ་མཁན་རབས་རྗེ་དེ་ནས་མར་བ་སོ་ཆོས་རྗེ་ལ་སོགས་པ་དེ་ཚོ་ཞེ་དྲག་གི་མཚན་མཐོང་དང་དབང་ཐང་དང་སྙན་གྲགས་ཆེ་བ་རེད་བ། ཡིན་ན་ཡང་ཁོ་ཚོའི་གི་སྐུ་ཕྲེང་ཡིན་ན་རེད། དབོན་བརྒྱུད་ཡིན་ན་རེད། དགེ་ཕྲུག་ཡིན་ན་རེད། དེ་ཚོ་གི་རི་བོ་དགེ་ལྡན་པའི་བསྟན་པའི་གོད་ཆག་བསྐལ་ཉག་དང་པོ་དེ་བསྐྱར་གསོ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱ་སྐུ་ཕྲེང་ནང་བཞིན་གྱི་བྱས་རྗེས་ཀྱི་ཡར་ཐོབ་ཡོད་མ་རེད་བ། ད་གང་ལྟར་རི་བོ་དགེ་ལྡན་པའི་བསྟན་པའི་བསྐལ་ཉག་དང་པོ་དེ་དེ་འདྲའི་ཅིག་གི་ཐོག་ནས་བསྐྱར་གསོ་བྱས་པ་རེད་ཟེར་ན་ཕལ་ཆེར་འགྲིག་བསྡད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཡང་ལོ་100་ཙམ་ཅིག་རགས་བཤད་བྱས་ན་རེད་ད། དེ་མིན་ཡང་ཡིན་ན་ད་ལོ་70 80་དེ་འདྲའི་ཅིག་གི་སྐབས་སུ་གང་ལྟར་ཕྱི་ལོ་1600་འགོ་བཙུགས་པ་ནས་བཟུང་སྟེ་ཡང་བསྐྱར་རི་བོ་དགེ་ལྡན་པའི་བསྟན་པ་དེ་ཉམས་ཆག་འགྲོ་ཡག་གི་འགོ་གཅིག་བཙུགས་པ་རེད་བ། བསྐལ་ཉག་གཅིག་བྱུང་བ་རེད་བ། ད་གཙང་པ་རྒྱལ་པོ་གིས་བོད་དབུས་ཕྱོགས་ལ་དམག་དྲངས་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་སེམས་ཁྲལ་གླེང་སློང་ཟེར་དེ་དེ་རེད། སེམས་ཁྲལ་གླེང་སློང་གི་ངོ་བོ་དང་བྱེད་ལས་དང་ལོ་རྒྱུས་བལྟས་ཡ་ཡིན་ན་སྔར་རིན་སྤུངས་ཀྱི་སེམས་ཁྲལ་གྱི་གྲྭ་པ་སྨོན་ལམ་ཚོགས་མི་ཆོག་ཟེར་ཡ་ལས་ཀྱང་ཛ་དྲག་ཆེ་ཡ་དང་རྔམ་དྲག་ཆེ་ཡ་དང་ཡ་ང་ཆེ་བ་རེད། རིན་སྤུངས་ཀྱི་སྐབས་སུ་དེ་འདྲའི་བྱས་ནས་ཀྱི་ཟུར་འབུད་བྱས་པ་ཙམ་ཞིག་རེད་མ་གཏོགས་ཀྱི། དགེ་འདུན་གྱི་སྡེ་མང་པོ་དེ་འདྲའི་སྡེབ་གསོད་བཏང་བའི་ལོ་རྒྱུས་དེ་འདྲའི་གི་ངས་ཀྱི་མཐོང་མ་མྱོང་། ད་གཙང་པ་གིས་བོད་དབུས་ཕྱོགས་ལ་དཔུང་འཇུག་བྱས་ནས་སེམས་ཁྲལ་གླེང་སློང་གི་སྐད་ཆ་དེ་བཤད་ཡོང་དུས། སེ་ར་དང་འབྲས་སྤུངས་མདོར་ན་རི་བོ་དགེ་ལྡན་པའི་གྲྭ་པ་སྟོང་ཕྲག་མང་པོ་དམར་གསོད་བཏང་བའི་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། སེམས་ཁྲལ་དེ་ཚོ་ད་རྦད་དེ་ཆགས་ས་ཁོ་རང་མེད་ནས་མར་སོག་ཡུལ་དང་དེ་བ་ལ་བྲོས་ཡག་གི་རྩིས་བརྒྱབ་ནས་ཤར་སྟག་ལུང་ནས་ཕར་ཐེ་ཚོམ་ནམ་མཁའ་ལ་བརྒྱབ་ནས་བྲོས་དགོས་ཡ། བྲོས་མ་ཐུབ་ཡ་འབྲས་སྤུངས་རྒྱབ་རི་དེ་བ་ལ་མཁར་ལྡིང་གི་དེ་ཚོ་ཚང་མ་གཙང་པའི་དམག་གིས་བསད་ནས། ད་དེ་འདྲའི་གི་ཞེ་པོ་གི་ཡ་ང་བའི་གི་གནས་སྟངས་ཅིག་བྱུང་བའི་སྐོར་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་གི་དུས་ཚོད་དེ་ཡང་ད་ཕལ་ཆེར་ལོ་40་ཙམ་ཅིག་བཞག་ཡོད་ན་འགྲིག་བསྡད་ཀྱི་ཡོད་པའི་བཟོ་ལ་འདུག་ཕྱི་ལོ་1600་འགོ་བཙུགས་པ་ནས་བཟུང་སྟེ་ཕྱི་ལོ་1642་ལོ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་རེད་བ། ད་དེ་གི་བར་གྱི་དུས་ཡུན་གང་འཚམ་ཅིག་ཕལ་ཆེར་བཞག་ཡོད་ན་འགྲིག་བསྡད་པའི་བཟོ་འདྲ་ཅིག་རེད། ད་ཞིབ་ཕྲ་ཞིབ་ཕྲ་ང་ཚོ་ལོ་རེ་རེ་བཞིན་བཤད་ནས་མི་དགོས་པ་ཅིག་ལྷག་པར་དུ་དམག་འཁྲུག་གི་གནས་སྟངས་དེ་ཁོ་རྒྱལ་ཕམ་ཟེར་ཡ་དེ་བལྟས་ཚ་བལྟས་ཚ་དེ་ག་དུས་ཡིན་ན་ཡོང་བསྡད་ཀྱི་རེད་བ། ད་མཐའ་མའི་གི་སྡོམ་རེ་དེ་སྤྱིར་བཏང་གི་ཐོག་ནས་བཤད་པ་ཡིན་ན། ཕྱི་ལོ་1642གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་ཀྱི་བར་དུ་ལ། གཙང་པའི་ཤུགས་རྐྱེན་གྱིས་རོག་དགེ་ལྡན་པ་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་བཏང་བའི་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་གི་ནང་ལོགས་ནས་ད་ང་ཚོ་ནམ་རྒྱུན་བཤད་བསྡད་པ་འདྲ་བོ་གཅིག་ག་རེ་ཟེར་ན། གཙང་བཀྲ་ཤིས་ལྷུན་པོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། གཙང་པ་རྒྱལ་པོ་གིས་བཀྲ་ཤིས་ཟིལ་གནོན་ཟེར་ཡག་གི་དེ་གི་ཁ་གནོན་གྱི་དགོན་པ་ཅིག་བཏབ་ནས། དེ་དགོན་པ་རྒྱབ་ཡག་གི་དོན་དག་ལ་རྡོ་སྔོག་གི་ཡོད་ཟེར་ནས། བཀྲ་ཤིས་ལྷུན་པོའི་གི་རྒྱབ་རི་གི་བྲག་རྡོ་དེ་ཚོ་སྔོག་དེ་ནས་མར་འབབ་རྡོ་བསྒྲིལ་ནས། དགོན་པ་དེ་གི་ལྟོ་བ་དང་སྙིང་བ་དང་ག་ན་དགོན་པ་ནང་མི་ཁྱོན་ནས་བསྡད་མི་ཕོད་ཡ་དེ་འདྲ་བཟོས་ནས་ཞེ་པོ་གི་ཐུབ་ཚོད་བཏང་བའི་སྐད་ཆ་དེ་ནས་བཤད་ཡོད་རེད་བ། དེ་ནས་བསྟན་པའི་སྦྱིན་བདག་གཙོ་བོ་དེ་སྡེ་པ་སྐྱིད་ཤོད་པ་རེད། སྐྱིད་ཤོད་པ་ནི་མི་ནས་མར་མཚོ་སྔོན་ནས་ཐེ་ཚོམ་ཤོར་རེ་སོག་པོ་ལ་མགོ་བཏགས་ནས་བྲོས་དགོས་བཟོས་ནས་ཆབ་སྲིད་བརྟེན་ས་མེད་པ་བཟོས་པ། ད་དེ་མ་ཡིན་པའི་ཆོས་བརྒྱུད་ཀྱི་ཆ་ནས་ཁ་སང་གོང་དུ་ཡང་གསུངས་འདུག་བ། འབྲས་སྤུངས་ཀྱི་གུང་རུ་ཆོས་འབྱུང་གི་ཡིག་ཆ་དེ་བཤད་ཡོང་དུས། གུང་རུ་ཆོས་འབྱུང་གི་ཡིག་ཆ་ཚང་མ་གཙང་པ་རྒྱལ་པོ་གིས་བེད་སྤྱོད་བཏང་མི་ཆོག་ཡ་བཟོས་ཡ་དང་། གུང་རུ་ཆོས་འབྱུང་དབུས་ནས་མར་སྤོས་ནས། སྤོས་ནས་ཟེར་ན་མི་འདུག་བྲོས་ནས་ཁམས་ལ་བྲོས། ཁམས་ལ་འདུག་ཟེར་དུས་གཙང་པ་རྒྱལ་པོའི་རྗེས་ལ་དེད་ནས། དེ་བ་ལ་བསྡད་མ་ཐུབ། ད་བར་མདོ་སྨད་ཀྱི་ཕྱོགས་ལ་བྲོས་དགོས་ཡ་དེ་འདྲའི་བྱུང་བ་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་ཡང་བཤད་ཡ་འདུག་བ། དེ་ག་ནང་བཞིན་རྒྱ་སྐུ་ཕྲེང་བཞི་པ་གི་ཡང་སྲིད་རྒྱ་ལྔ་པ་ཡང་ངོས་འཛིན་མི་ཆོག་ཡ་བཟོས་ནས་དམ་དྲག་ཞེ་པོ་བྱས་ཡ། ད་དེང་སང་ང་ཚོས་བླ་མ་བླ་ཆེན་འདྲ་བོ་ཅིག་ཡང་སྲིད་ངོས་འཛིན་མི་ཆོག་ཟེར་ལབ་པ་ཡིན་ན། ད་ཞེ་པོ་གི་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་ལ་ཞེ་པོ་བཤད་ཀྱི་རེད་བ། དེ་ནས་སེ་འབྲས་གཉིས་དེ་སྟག་ལུང་པའི་ཆིངས་འདྲ་བོ་ཅིག་བཏབ་ནས་ཨོ་ཙི་བྱུང་བ་ཡིན་ན་ཡང་། གང་ལྟར་སེ་འབྲས་གཉིས་ཀྱིས་གཙང་པ་རྒྱལ་པོ་ལ་ལོ་རེ་རེ་བཞིན་ལ་དངུལ་དང་གསེར་དང་ག་རེ་ནས་ཅིག་སྤྲད་དགོས་ཡ་དེ་འདྲས་བཟོས་ཡ་ལ་སོགས་པ། དེ་ནས་ཁ་སང་ཡང་གཅིག་གསུངས་འདུག་བ། སྐབས་དེ་དུས་ཀྱི་གདན་ས་གི་བླ་མ་མཁས་པ་མང་པོ་ཅིག་ལ་དམ་དྲག་བྱེད་ཡ་དང་བཟང་བཙོན་ནང་བཞག་ཡ་ལ་སོགས་པ། ད་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་དེ་ནི་རི་བོ་དགེ་ལྡན་པའི་བསྟན་པའི་སྐེ་ཉག་ཐེངས་གཉིས་པ་དེ་བཞག་བཞག་ན་འགྲིག་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ཕྱི་ལོ་1642ལོ་གཞུང་དགའ་ལྡན་ཕོ་བྲང་བཙུགས་པ་རེད། དབུ་བརྙེས་པ་རེད། ད་དེ་གི་ཡོད་ན་མེད་ན་དེ་སྔར་གཙང་པ་རྒྱལ་པོ་གི་ཁ་གཏད་ཚོགས་པ་དང་ཡང་ན་དགྲ་བོ་ལ་ངོས་འཛིན་བྱས་བསྡད་ཡ་གི་རྒྱ་སྐུ་ཕྲེང་བཞི་པའི་ཡང་སྲིད། རྒྱ་སྐུ་ཕྲེང་ལྔ་པ། ཁོ་རང་གི་པ་ཕ་ཡིན་ན་གཙང་པ་རྒྱལ་པོ་བཙོན་ཁང་ནང་བཅུག་ནས་གྲོངས་པ་རེད་ཟེར་གྱི་ཡོད་རེད་བ། ཁོ་རང་ཆགས་ཀྱི་ཡོད་རེད། ད་མི་ཚོས་ཀྱང་དགེ་ལུགས་པའི་གཞུང་ཟེར་གྱི་ཡོད་རེད། གཞུང་ཁོ་རང་གི་མིང་ལ་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་ཡོད་རེད། ད་དེ་འདྲའི་ཅིག་གི་གཞུང་བཟུང་ཡོང་དུས། ད་དེ་ནས་བཟུང་སྟེ་རི་བོ་དགེ་ལྡན་པའི་གི་བསྟན་པ་དེ་ལ་སྐེ་ཉག་ཁོ་ཡོང་གི་ཡོད་མ་རེད་བ། ད་མ་ཡོང་བ་རྩིས་བྱས་ན་ཕལ་ཆེར་འགྲིག་གི་རེད་བསམ་གི་འདུག་ང་ཚོ་ད་ལྟ་ཤོར་ཤོར་ཅིག་དང་རགས་བཤད་ཅིག་བྱེད་ཀྱི་ཡོད་རེད་བ། སྤྱི་ཡོངས་ནས་ཁོང་དུ་ཆུད་ཡ་འདྲ་བོ་ཅིག་སྤྱི་ཡོངས་ནས་ཁོ་ཤོར་ཤོར་འདྲ་བོ་ཅིག་ས་རྒྱུ་ལམ་ཁའི་ནང་བལྟས་ཚེ་མེད་ཡ་ཡིན་ན་ཞིབ་ཕྲ་ལ་མར་བབས་ཐུབ་ཀྱི་མ་རེད་བ། བྱས་ཙང་ཞིབ་ཕྲ་ཅིག་བཤད་ཡག་གི་དོན་དག་ལ་ད་ལྟ་སྔོན་འགྲོ་ཙམ་ཅིག་ཡིན་དུས། དེ་འདྲའི་ཅིག་གི་བསྟན་པའི་སྐེ་ཉག་གཉིས་པ་དེ་མཐུད་འགྲོ་གི་རེད་བསམ་གི་འདུག་ད་དེ་ནས་ད་ལྟ་བསྟན་པའི་སྐེ་ཉག་དང་པོ་དང་གཉིས་པ། ད་བསྟན་པའི་སྐེ་ཉག་ཟེར་ཡ་དེ་རི་བོ་དགེ་ལྡན་པའི་བསྟན་པ་ལ་གོ་དགོས་ཀྱི་ཡོད་རེད། ད་ང་ཚོ་སྐབས་དོན་གྱི་ཆ་ནས་སྐབས་ཐོག་གི་གོ་དགོས་ཡ་དེ་འདྲ་ཡོད་རེད་བ། བྱས་ཙང་བསྟན་པའི་སྐེ་ཉག་དང་པོ་དང་གཉིས་པ་དེ་ཡི་གཙོ་བོ་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དང་། མདོ་དབུས་ཁམས་གསུམ་གྱི་ནང་ནས་དབུས་ཕྱོགས་དེ་གཞི་བཞག་ནས་བཤད་པ་རེད། དེ་ནས་ཁམས་དང་ཨ་མདོ་གི་ཕྱོགས་ལ་རི་བོ་དགེ་ལྡན་པའི་བསྟན་པའི་སྐེ་ཉག་གཉིས་ཙམ་གསུམ་ཙམ་བྱུང་ཡོད་རེད་དེ། དེ་གི་དུས་ཡུན་དེ་དབུས་དང་གཅིག་མཚུངས་རང་བྱུང་ཡོད་མ་རེད། དཔེར་ན་དབུས་གཙང་གི་ཕྱོགས་ལ་རི་བོ་དགེ་ལྡན་པ་ལ་བསྟན་པའི་སྐེ་ཉག་དང་པོ་བྱུང་བའི་སྐབས་སུ་ཁམས་དང་ཨ་མདོ་གི་ཕྱོགས་ལ་དེ་གི་ཤུགས་རྐྱེན་འདྲ་བོ་གས་ཐེབས་ཡོད་པའི་བཟོ་ལྟ་མི་འདུག་ཡིན་ན་ཡང་ཁམས་དང་ཨ་མདོ་ལ་ཡང་རི་བོ་དགེ་ལྡན་པའི་བསྟན་པའི་སྐེ་ཉག་གཉིས་གཉིས་བརྩིས་པ་ཡིན་ན་ཕལ་ཆེར་འགྲིག་བསྡད་ཡོད་པའི་བཟོ་འདྲ་བོ་འདུག་དང་པོ་ཁམས་ཕྱོགས་ལ་ཆ་མཚོན་པ་ཡིན་ན། རི་བོ་དགེ་ལྡན་པའི་བསྟན་པའི་སྐེ་ཉག་ཐེངས་དང་པོ་དེ་ག་དུས་རེད་ཟེར་ན་ཕྱི་ལོ་1600གི་ནང་ལོགས་ལ་རེད། ཕྱི་ལོ་1600ནས་ཕྱི་ལོ་1640གི་བར་གྱི་ལོ་40དེ་བཞག་ཡིན་ན། ཕལ་ཆེར་འགྲིག་གི་རེད། བྱས་ཙང་ཁམས་ཕྱོགས་ཀྱི་རི་བོ་དགེ་ལྡན་པའི་བསྟན་པའི་བཀས་ཉག་ཐེངས་དང་པོ་དེ་དང་། བོད་དབུས་ཕྱོགས་ཀྱི་རི་བོ་དགེ་ལྡན་པའི་བསྟན་པའི་བཀས་ཉག་ཐེངས་གཉིས་པ་དེ་གཉིས་དེ་དུས་ཚོད་འདྲ་བོ་དེ་གཅིག་ཏུ་འཁེལ་བསྡད་ཀྱི་ཡོད་རེད། ད་བོད་དབུས་ཕྱོགས་ལ་གཙང་པ་རྒྱལ་པོ་གིས་རི་བོ་དགེ་ལྡན་པའི་བསྟན་པ་དེ་ལ་གོད་ཆག་དང་བཀས་ཉག་ཐེངས་གཉིས་པ་བཏང་བའི་སྐབས་སུ། ཁམས་ཕྱོགས་ལ་བེ་རི་རྒྱལ་པོ་དོན་ཡོད་ཀྱིས་རི་བོ་དགའ་ལྡན་པའི་བསྟན་པ་དེ་ལ་གོད་ཆག་ཆེན་པོ་ཞེ་པོ་ཅིག་བཏང་བ་རེད་བ། དེ་ཁམས་ཕྱོགས་ཀྱི་རི་བོ་དགེ་ལྡན་པའི་བསྟན་པའི་གོད་ཆག་དང་བཀས་ཉག་ཐེངས་དང་པོ་དེ་རེད། དེ་གི་སྔོན་ལ་དེ་འདྲ་ཐེབས་མ་མྱོང་བ་རེད། སྐབས་དེ་དུས་ཁམས་ཕྱོགས་ཀྱི་དགེ་ལུགས་པའི་དགོན་པ་ཆེ་རིང་ཆེ་ཚད་ལ་ཞེ་དྲག་གི་གཏོར་ཚབས་ཆེན་པོ་ཐེབས་ཡོད་རེད། ཆབ་མདོ་དགོན་པ་རེད། བྲག་གཡབ་དགོན་པ་རེད། ལི་ཐང་དགོན་པ་རེད། ཡིན་ན་ཡང་ཆོས་བརྒྱུད་ཚང་མ་གི་ནང་ལོགས་ནས་རི་བོ་དགེ་ལྡན་པ་ལ་གནོད་འཚེ་ཐེབས་ཆེ་ཤོས་རེད་ཟེར་ཡ་དེ་བདེན་པ་མ་རེད། རྒྱ་སྔ་བ་གི་སྐབས་དེ་དུས་བེ་རི་རྒྱལ་པོ་དོན་ཡོད་ཀྱིས་བོན་པོ་ཁོ་ན་ཆོས་ལུགས་འཛིན་ནས་རིས་སུ་མ་ཆད་པའི་ནང་པའི་དགོན་སྡེ་ཚང་མ་ལ་གནོད་འཚེ་བཏང་བ་རེད་ཟེར་བྲིས་ཡོད། དེ་ག་རང་རེད། ནང་པ་ཡིན་ཚར་བའི་གཞུག་ལ་ཁོས་སྡང་པོ་བྱས་པ་རེད་མ་གཏོགས་ཀྱི། དེ་དགེ་ལུགས་རེད་དང་རྙིང་མ་རེད་དང་བཀའ་བརྒྱུད་རེད་ཟེར་ནས་ནང་པ་ནང་ཁུལ་གྱི་ཁོས་དབྱེ་བ་རྩ་ནས་ཕྱེ་ཡོད་མ་རེད། མ་ཕྱེ་བའི་ཐོག་ལ་གནོད་འཚེ་ཕོག་ཆེ་ཤོས་དེ་བཀའ་བརྒྱུད་རེད། བཀའ་བརྒྱུད་ཀྱི་ནང་ལོགས་ནས་སྟག་ལུང་བཀའ་བརྒྱུད་རེད། སྟག་ལུང་བཀའ་བརྒྱུད་ཀྱི་རི་བོ་གཅིག་གི་དགོན་པ་ཡང་དགོན་དང་བཅས་པ་ཐལ་བའི་རྡུལ་ཕྲན་བཞིན་དུ་བརླགས་ནས་སྐུ་གསུང་ཐུགས་རྟེན་ཚང་མ་དེ་འཕྲོག་བཅོམ་བྱས་པ་རེད་བ། སྐབས་དེ་དུས་ཆབ་མདོ་ལ་ནང་པ་གི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་མི་ཆེན་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་ནས་མི་གཏའ་ལ་བཞག་ནས་བཙོན་ཁང་ནང་བཅུག་ཡོད་རེད། དེ་གི་ནང་ལོགས་ནས་མང་ཤོས་དེ་བཀའ་བརྒྱུད་པའི་བླ་མ་དེ་ཚོ་ཆགས་བསྡད་ཀྱི་འདུག་བ། སྤྱིར་བཏང་གི་བེ་རི་རྒྱལ་པོ་དོན་ཡོད་ཁོ་རང་གི་ཆུང་དུས་དང་ཁོ་རང་གི་པ་ཕ་དེ་ཚོ་འདྲ་བ་ཅིག་ཆ་མཚོན་པ་ཡིན་ན། ཆོས་ལུགས་རིས་མེད་རེད། རིས་མེད་ཀྱི་ནང་ལོགས་ནས་ཁོ་རང་གི་རྩ་བའི་བླ་མ་གཙོ་བོ་གཉིས་རེད། གཅིག་འཕགས་པ་ལྷ་རེད། གཅིག་འབྲོང་ཁམས་སྤྲུལ་སྐུ་ཕྲེང་དང་པོ་ཀརྨ་བསྟན་འཕེལ་དང་། སྐབས་དེ་དུས་ཀྱི་ཆབ་མདོ་གི་འཕགས་པ་ལྷ་ཞལ་སྔ་མཐོང་བ་དོན་ལྡན། དེ་གཉིས་ལས་ཁོ་རང་གི་རྩ་བའི་བླ་མ་རེད་བ། དེ་ལྟར་དེ་འདྲའི་གི་ཐོག་ནས་དགེ་ལུགས་ཀྱི་དགོན་པ་གཏོར་དགོས་ཡ་དེ་ག་རེ་ཟེར་ན། དགོན་པ་དེ་ཚོ་དེ་ཁོ་རང་གི་ཆབ་སྲིད་ཀྱི་འགལ་ཟླ་ལས་ལངས་ཡོང་གི་ཡོད་པ་དེ་ཁོ་དོགས་པ་སླེབས་པ་རེད་བ། སྔ་དྲོ་སྦྲུལ་གྱི་སོ་རྒྱག་ཡིན་ན་དགོང་དག་ཐག་སྒྲ་ལ་ཡང་སྦྲུལ་ཡིན་ན་བསམ་ནས་རྡོ་གཞུ་གི་རེད་ཟེར་གྱི་ཡོད་རེད་བ། དེ་ལྟར་ཁོ་ཐོག་མར་དགོན་པ་དེ་ཚོ་ལ་གནོད་པ་བྱེད་དགོས་ཡ་ག་རེ་ཟེར་ན། རི་བོ་ཆེ་དགོན་པ་སྟག་ལུང་བཀའ་བརྒྱུད་རི་བོ་ཆེ་དགོན་པ་དང་ཁོ་གཉིས་གཉེན་ཚན་གྱི་འབྲེལ་བ་བཟོས་པ་རེད་བ། ཆེན་པོ་ལ་རི་རྒྱལ་རྩེ་མཐུན། རིང་པོ་ལ་ཆུ་སྣ་གཞོན་མཐུན། འཇམ་པོ་ལ་དར་དཀར་ཡུག་མཐུན་ཟེར་ཆེ་ཡ་དང་ཆེ་ཡ་ཆང་ས་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་རེད་བ། དེ་བྱས་ནས་ཁོ་རང་གཉིས་ཀྱི་བར་ལ་དང་པོ་གཉེན་བསྒྲིགས། དེ་ནས་གོ་ལོག་ནས་གཉེན་གོ་ལོག་མནའ་མ་མག་པ་མ་འབྲེལ་བ་བྱས་ནས་འགལ་ཟླ་ཆགས་ཡོང་བའི་བརྒྱུད་རིམ་གྱི་ནང་ལོགས་ལ། རི་བོ་ཆེ་གི་ཁོ་ལ་ཐོག་མར་ངོ་ལོག་བརྒྱབ་པ་རེད་བ། སྤྱིར་བཏང་སྐབས་དེ་དུས་མདོ་སྨད་སྒང་དྲུག་དེ་བེ་རི་གི་དབང་དུ་བསྒྱུར་བསྡད་ཡོད་རེད། དེ་འདྲའི་གི་ཆ་ནས་ཁོ་རང་ཞི་བ་ཡིན་བསམ་བསྡད་དུས། རི་བོ་ཆེ་གི་ཁོ་ལ་གྱེན་ལོག་བརྒྱབ་ཡོང་དུས། དེ་ནས་ཁོ་ལ་དོགས་པ་ཅིག་སླེབས་འདུག་བ། དགོན་པ་དེ་ཚོ་གྲྭ་ཚོགས་ཆེན་པོ་རེད། རྒྱབ་ལོགས་ལ་དད་པ་བྱེད་མཁན་མི་ཚོགས་མང་པོ་ཡིན་ཙང་། སྐབས་དེ་དུས་ཁོ་རང་གི་ཁམས་ཁུལ་དབང་དུ་བསྒྱུར་དགོས་ཡོད་ན་ཁོ་རང་ལ་ཁ་གཏད་ལངས་མཁན་དང་འགོག་རྐྱེན་བཟོ་མཁན་གྱེན་ལོག་རྒྱག་མཁན་ཅིག་ཡོད་ན། ད་དེ་གི་ཉེན་ཁ་ཆེ་ཤོས་དེ་དགོན་པ་དེ་ཚོ། དགོན་པ་ནང་ལོགས་ནས་དགོན་པ་ཆེ་ཡ་དེ་ཚོ་རེད་ཤག་བསམ་ནས། དེ་ལྟར་ཐོག་མར་ཁོ་གི་དོ་སྣང་བྱེད་ས་དང་དྲག་གནོན་བྱེད་ས་ཟེར་ན་མི་འདུག་སྟོབས་ཤུགས་རྩ་མེད་བཏང་དགོས་ཡ་གི་འགག་རྩ་དང་གནད་འགག་འདྲ་བོ་དེ་དགོན་པ་ཆེ་ཡ་དེ་ཚོ་ཆགས་ཀྱི་ཡོད་ཡིན་ཙང་དགོན་པ་ཆེ་ཡ་གང་ག་ལ་ཁོ་གིས་སྟངས་འཛིན་བྱས་ནས་དེ་ཚོ་གི་སྟོབས་ཤུགས་དེ་ཉམས་ཆག་བཏང་བ་རེད་བ། མ་གཏོགས་ཀྱི་དགོན་པ་ཆུང་ཆུང་དེ་ཚོ་ལ་ཁོས་སྐད་སྐད་བྱེད་ཀྱི་ཡོད་མ་རེད། ད་ཁོ་རང་འགལ་ཟླ་འདྲ་བོ་ལངས་ནས་ཅིག་ཆུ་ཆུ་གྲམ་ཅིག་བྱེད་ཡ་ཡིན་ན་ད་ཁོ་དམག་འཁྲུག་གི་ནང་ལོགས་ལ་ཅིག་ཐུག་ར་མ་གཏོགས་ཀྱི་རྡོག་གི་སྐད་བྱེད་ཡོད་མ་རེད། ད་ང་དེ་ནས་ཕར་འཁྲུལ་འགྲོ་གི་འདུག་ངས་མང་པོ་ཞུ་གི་མེད། གང་ལྟར་བེ་རི་གི་ཁམས་ཕྱོགས་ལ་རི་བོ་དགེ་ལུགས་པའི་གི་དགོན་པ་ལ་གནོད་སྐྱོན་ཚབས་ཆེན་བཏང་བ་དེ་ཁམས་ཕྱོགས་ཀྱི་རི་བོ་དགེ་ལུགས་པའི་གི་བསྟན་པའི་ གོད་ཆག་ཐེངས་དང་པོ་དེ་བསྐལ་མཉམ་དང་པོ་དེ་རེད་ཟེར་ན་འགྲིག་གི་རེད། དེ་ནས་གཉིས་པ་དེ་ཕྱི་ལོ་1900་གི་ནང་ལོགས་ལ་ཀྲའོ་ཨ་ཧྥང་གི་བཙན་འཛུལ་གྱི་སྐབས་དེ་རེད། ཀྲའོ་ཨ་ཧྥང་གི་བཙན་འཛུལ་གྱི་སྐབས་དེ་ལས་ད་ཁམས་ཁུལ་གྱི་སྤྱིར་བཏང་གི་དགོན་པ་ཚང་མ་ཡིན་རྒྱུ་རེད་དེ། ད་ཁོ་གི་ནག་ཤོས་དེ་དགེ་ལུགས་པའི་དགོན་པ་དེ་ཚོ་རེད། ག་རེ་ཟེར་ན། དགེ་ལུགས་ཀྱི་དགོན་པ་དེ་ཚོ་ཏོག་ཙམ་སྟོབས་ཆེ་ཡ་འདྲ་བ། གྲྭ་ཚོགས་མང་བ་ཡོད་རེད་བ། དེ་ལྟར་དེ་འདྲའི་གི་ཆ་ནས་ལི་ཐང་དགོན་པ་ནས་ཕྱག་ཕྲེང་དགོན་པ་ནས་ཅི་འབའ་དགོན་པ་ནས་ཅི་བྲག་གཡབ་དགོན་པ་ནས་ཆབ་མདོ་དགོན་པ་ནས་ཅི། ད་ཁོས་བསད་པ་དང་གཏུབ་པ་དང་གཏོར་བཤིག་བཏང་བ་དེ་རྩིས་བརྒྱབ་པ་ཡིན་ན། དེ་གི་ཡར་སྔོན་གྱི་བེ་རིགས་དེ་ཡང་ཆུང་ཆུང་འདྲ་བོ་རེད། དེ་ལྟར་དེ་ཁམས་ཁུལ་གྱི་རི་བོ་དགེ་ལྡན་པའི་བསྟན་པའི་གོད་ཆག་གཉིས་པ་དང་བསྐལ་མཉམ་གཉིས་པ་དེ་བརྩིས་ན་འགྲིག་གི་རེད་བསམ་གྱི་འདུག་ད་དེ་ནས་ཨ་མདོ་གི་ཕྱོགས་ལ་ཡིན་ན་ཡང་བསྟན་པའི་བསྐལ་མཉམ་གཉིས་བཞག་ཆོག་གི་རེད། རི་བོ་དགེ་ལྡན་པ་ལ། ཐེངས་དང་པོ་དེ་ཕལ་ཆེར་ཕྱི་ལོ་1720་ནང་ལོགས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ཆོས་དབང་བློ་བཟང་བསྟན་འཛིན་གྱིས་མན་ཇུ་གོང་མ་ལ་འཛིངས་ནས། འཛིང་བའི་སྐབས་སུ་ཕམ་ནས་ཁོ་བྲོས་འགྲོ་བའི་སྐབས་སུ་ཁོ་ལ་རྒྱབ་སྐྱོར་བྱེད་མཁན་དང་། དེ་གི་ཕྱོགས་སུ་གཏོགས་པའི་རི་བོ་དགེ་ལྡན་པའི་གི་དགོན་པ་དེ་ཚོ་ལ་ཞེ་པོ་ཉམས་ཆག་བྱུང་བ་རེད་བ། སྐབས་དེ་དུས་མན་ཇུ་གི་དམག་གིས་ཨ་མདོའི་ཕྱོགས་ཀྱི་རི་བོ་དགེ་ལྡན་པའི་དགོན་པ་གཏོར་གཏོར་དང་བསྟན་འཛིན་གྱི་སྐྱེས་བུ་བསད་བསད་དང་སྐེ་བཅད་བཅད་དང་གསོན་པོ་མེ་སྲེག་བཏང་བཏང་བཤད་ཡོང་དུས་གཅིག་དང་གཉིས་སྐད་ཆ་མ་རེད་ད། ཇི་ལྟར་དེ་ཨ་མདོའི་ཕྱོགས་ཀྱི་རི་བོ་དགེ་ལྡན་པའི་བསྟན་པའི་གོད་ཆག་དང་བསྐལ་མཉམ་དང་པོ་དེ་བཞག་ན་འགྲིག་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཆོལ་ཁ་གསུམ་ལ་ཆ་མཉམ་གྱི་ཨ་མདོ་ལ་ཡང་རི་བོ་དགེ་ལྡན་པའི་བསྟན་པའི་གོད་ཆག་ཐེངས་གཉིས་པ་ཅིག་དགོས་ཟེར་ལབ་པ་ཡིན་ན། ད་མའོ་ཧྥང་བཞག་ཡ་རེད། ད་མའོ་ཧྥང་གིས་ཨ་མདོའི་ཕྱོགས་ཀྱི་དགེ་ལུགས་པའི་དགོན་པ་དེ་ཚོ་ལ་ཡང་ཞེ་དྲག་གི་བརྡབ་གསིག་འདྲ་བོ་དེ་ཤུགས་ཆེན་པོ་བཏང་ཡོད་རེད། ད་ཁོ་གི་དུས་ཚོད་འདྲ་བོ་དེ་རགས་བཤད་བྱས་པ་ཡིན་ན་ཕྱི་ལོ་1920 30་ནས་40་ཡས་བཟུང་གི་བར་དུ་རེད། ད་དུས་ཡུན་གཅིག་ངེས་པ་ཟེར་གྱི་ཡོད་མ་རེད། ཁོ་ཇག་པ་ནང་བཞིན་དགྲ་ཤ་རྒྱག་ཤ་རྒྱག་དང་ཤ་རྒྱག་ཤ་རྒྱག་གི་བཅོམ་འཕྲོག་བྱེད་འགྲོ་མཁན་དེ་འདྲའི་གི་གྲངས་ཡིན་ཟེར་བ། འོ་དེ་བསྟན་པའི་བསྐལ་མཉམ་དང་གོད་ཆག་ཐེངས་གཉིས་པ་དེ་བཞག་པ་ཡིན་ན། ཨ་ནི་བོད་ཆོལ་ཁ་གསུམ་ལ་སྤྱིར་བཏང་གི་ཆ་ནས་རི་བོ་དགེ་ལྡན་པའི་བསྟན་པ་དེ་ལ་གོད་ཆག་དང་བསྐལ་མཉམ་གཉིས་རེ་གཉིས་རེ་བཞག་ཡིན་ན་ཡང་དེ་གི་ད་ལོ་དུས་འདྲ་བོ་དེ་སོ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 ་འདྲ་བོ་ཆགས་བསྡད་པའི་བཟོ་འདྲ་ཅིག་འདུག།